ཁྱེད་རང་ཚོའི་ཕྱག་ལ་ཡོད་པའི་ཤོག་གྲངས་བདུན་པ་ལ་གཟིགས་ཨ། བདུན་པ། ཨང་ཀི་བརྒྱད་པ་གི་མདུན་དེ་བདུན་པ་ཞིག་འདུག་བ། འོ་དེ། སྐྱབས་ཐུགས་རྗེ་མ་བཞུགས་སོ་ཟེར་དེ་ལ་གཟིགས་ཨ། གཟིགས་ཨ། ད་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་རེད། ད་སྐྱེ་གནས་བར་དོ་འཆར་བའི་སྐབས་ལ་སྤྱིར་བཏང་ག་འདྲས་ཡོད་རེད། གནས་སྟངས་འདི་ཡང་ཤེས་དགོས་རེད་བ། དེ་ཡིན་ཙང་། སྐྱེ་གནས་བར་དོའི་གི་ས་མཚམས་འདི་སོ་སོའི་གི་སྐྱེ་བ་སྔ་མ། ང་ཚོ་འགྲོ་བ་མིའི་དབང་སོ་སོ་གི་ད་སོ་སོ་ལ་སྦྱར་བ་ཡིན་ན། སོ་སོའི་གི་སྐྱེ་བ་སྔ་མ་བར་དོའི་རྣམ་ཤེས་དེ། ཨ་ནི། ཨ་མའི་མངལ་གྱི་ནང་དུ་ཕ་མ་གཉིས་ཀྱིས་བསྡུས་པའི་ཁུ་ཁྲག་གི་ནང་ལ་ཨ་ནི་ཞུགས་ཡོང་དུས། ཨ་ནི་སྐྱེ་བ་ལེན་པ། རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་11པ་སྐྱེ་བ་ལེན་པ་ཟེར་དེ་བྱས། དེ་དུས་སྲིད་པ་བཞི་གི་ནང་ནས་སྐྱེ་སྲིད་གྲུབ་པ་ཟེར་ཏེ་ད་སྐྱེ་སྲིད་དེ་དུས་འགོ་བཙུགས་དགོས་པ་རེད། འོ་ད་དེ་འདྲའི་གི་སྐྱེ་བའི་སྲིད་པ་དེ་གྲུབ་ནས་ད་སྐྱེས་ནས་བཟུང་སྟེ། ཨ་མའི་མངལ་གྱི་ནང་ལ་ཟླ་བ་དགུ། ད་དེ་འདྲའི་ཅིག་ཟླ་དགུ་ངོ་10བསྡད་ཡ་བྱས། དེ་ནས་མར་བྱིས་པ། དེ་ནས་མར་ཕྱི་ལོགས་སྐྱེས་ནས་བྱིས་པ་བྱས། གཞོན་ནུ་བྱས། དར་མ་བྱས། དེ་ནས་རྒས་ཤིང་འཁོགས་པ་བར་དུ་བསྡད་པའི་དབང་དུ་བཏང་། དེ་ནས་རྒས་ཤིང་འཁོགས་པ་གི་སྐབས་ལ་ཨ་ནི་འཆི་ནད་དྲག་པོ་ཞིག་གིས་ཨ་ནི་སོ་སོ་ལ་ཡ་ཨ་ནི་བཏབ་པ། འཆི་ནད་ཀྱིས་ཐེབས་པ། དེ་འདྲའི་ཅིག་གི་ད་དུས་ཚོད་ཅིག་སླེབས་ཀྱི་ཡོད་ར། དེ་འདྲའི་གི་འཆི་ནད་ཀྱིས་ཐེབས་པ་ཚུན་ཆད། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བའི་ཕན་ཆད། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བ་ཕན་ཆད། འཆི་ནད་དྲག་པོའི་གིས་ཟིན་པ་ཚུན་ཆད། དེ་གི་བར་དུ་དེ་ལ་སྐྱེ་གནས་ཀྱི་བར་དོ་ཟེར་གྱི་དུས་ཚོད་རེད། འདི་བྱས། ད་འདི་བར་དུ་དེ་ལ་སྐྱེ་གནས་བར་དོ་དུས་ཚོད་ཡོད་ན་འདི་བར་དུ་ལ་ག་རེ་བྱེད་ཀྱི་ཡོད་རེད། ང་རང་ཚོ་སྤྱིར་བཏང་འགྲོ་བ་སེམས་ཅན་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྐྱབས་ཐུགས་རྗེ་མ་ལ་གཟིགས་ཨ། སྐྱབས་ཐུགས་རྗེའི་བདག་ཉིད་བླ་མ་ཡི་དམ་ལྷ། བདག་སོགས་སེམས་ཅན་སྐྱེ་འཆི་འཁོར་ལོ་བསྐོར་ཟེར་འདི། བར་དོ་དྲུག་གི་ཐོག་ནས་ད་སྤྱིར་བཏང་ནམ་རྒྱུན་མདོ་སྔགས་ཐུན་མོང་གི་སྐད་ཆ་བཤད་ན་བདེན་པ་བཞི་དང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ཨ་ནི་འགོག་པའི་རྟེན་འབྲེལ་ཡན་ལག་12། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་ག་ས། འཁོར་བ་ལ་འཇུག་པའི་རིགས་པའི་དབང་དུ་བྱས་པའི་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བདེན་པ་བཞི་གིས་བྱས་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། རྟེན་འབྲེལ་ཡན་ལག་12བྱས་ན་འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་དེ་འདྲའི་ཅིག་གི་ཐོག་ནས་སྐྱེ་འཆིའི་འཁོར་ལོ་བསྐོར། དེ་མདོ་སྔགས་ཐུན་མོང་དུ་བྱས། ད་གུ་རུ་རིན་པོ་ཆེ་གི་གསུང་ནང་བཞིན་བྱས་ན། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར་ཟེར་དུས་བདག་སོགས་སེམས་ཅན་བར་དོ་དྲུག་གི་སྒོ་ནས་སྐྱེ་འཆིའི་འཁོར་ལོ་བསྐོར་འདུག་སེ་འགྲོ་གི་རེད། མཁྱེན་སོང་བ། བར་དོ་དྲུག་གི་སྒོ་ནས་ཨ་ནི་སྐྱེ་འཆིའི་འཁོར་ལོ་བསྐོར། ད་ཡིན་ན་ཡང་བར་དོ་དྲུག་གི་ནང་ལ་བསམ་གཏན་བར་དོ་དེ་ཡོང་བའི་ངེས་པ་ཡོད་མ་རེད། ད་གལ་ཆེ་ཤོས་དེ་བར་དོ་དྲུག་གི་ནང་ལ་བར་དོ་ལྔ་དེ་རེད། བར་དོ་ལྔ། བར་དོ་ལྔ། བསམ་གཏན་བར་དོ་དེ་ད་སྒོམ་རྒྱག་མཁན་མ་རྒྱག་མཁན་གཉིས་ཡོད་རེད་བ། མ་རྒྱག་མཁན་དེ་ཚོ་བྲིས་ཏེ་བསམ་གཏན་བར་དོ་ཡོད་མ་རེད་བ། ད་སྒོམ་མ་རྒྱག་མཁན་དབང་དུ་བཏང་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བར་དོ་ལྔ་ཡི་ཐོག་ནས་སྐྱེ་འཆིའི་འཁོར་ལོ་བསྐོར། སྒོམ་རྒྱག་མཁན་བསམ་གཏན་ཏིང་ངེ་འཛིན་སྒོམ་མཁན་གཅིག་གི་དབང་དུ་བཏང་ན་ཏིང་ངེ་འཛིན་སྒོམ་ནུས་པ་མ་ཐོན་པ་ཡིན་ན་ད་དེ་འདྲའི་གཅིག་གི་ཐོག་ནས་ད་ཕར་འཁོར་ལོ་འཁོར་དགོས་པ་རེད་བ། འདུག་སེ་བྱས། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར། ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག་ད་ཤ་དང་རུས་པ་བསགས་པ་ད་སྐྱེ་བ་ནས་སྐྱེ་བ་ལ་ཡང་ང་ཚོ་ཐེངས་མང་པོ་ཤི་ཚར་རེད། ཐེངས་མང་པོ་སྐྱེ་བ་ལེན་རེད། ཡང་ཤི་ཡང་སྐྱེ་ཡང་ཤི། དེའི་སྐབས་ཀྱི་ཨ་ནི་ཤ་དང་རུས་པ་ཁྲག་འདི་ཚོ་བསགས་བཞག་པ་ཡིན་ན་ད་དཔེ་དེ་ཁོ་རང་རུས་ཁོག་འདྲ་པོ་ཅིག་བསགས་ཡོད་ན་རིའི་རྒྱལ་པོ་རི་རབ་ལས་ལྷག་ཁྲག་འདྲ་པོ་ཅིག་བསགས་ཡོད་ན་རྒྱ་མཚོ་ཆེན་པོ་ལས་ལྷག་དེ་འདྲ་ཅིག་གི་ཆགས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལས་ལྷག་ཡོད་དགོས་རེད་ཟེར། དེ་འདྲའི་གི་འཁོར་བ་ལ་འཁོར་བའི་གནས་སྟངས་འདི་ལ་བསམ་བློ་བཏང་ཡོང་དུས། སེམས་སྐྱོ་དགོས་ཡ་ཅིག་དང་། དེ་ལས་སྐྱབས་པའི་སྐྱབས་སུ་ཡོད་ན་ཟེར་ནས་བཙལ་ནས་སྐྱབས་སུ་འགྲོ་དགོས་ཡ་གསོལ་བ་བཏབ་དགོས་ཡ་ཅིག་ཡིན་དུས། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར་ནས། འོ་ད་དེ་སྤྱིར་བཤད་པ་དེ་རེད། སྤྱིར་བཤད་པ། འཁོར་བ་ལ་འཁོར་སྟངས་སྤྱིར་བཤད་པ་དེ་བྱས། ད་བར་དོ་དྲུག་དང་སྦྱར་ནས་སྐད་ཆ་བཤད་ཡིན་ན། ད་སྐྱེ་གནས་བར་དོ་འགོ་བཙུགས་ཡ་དེ་ད་དེ་ནི་མ་རེད། ཟླ་དགུ་ངོ་10ལུས་ལ་འཁུར་བའི་མ། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར། ས་ཡི་ཁ་རུ་རྗེན་པར་བསྐྱུར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་དེ་འདོད་དགུ་བསྔོ་ཆུ་སླེབས་སོང་བ། སྐྱེ་གནས་བར་དོ་གི་སྐབས་ལ་ཨ་ནི་སོ་སོའི་གི་སྐྱེ་བ་སྔ་མའི་བར་དོའི་གི་རྣམ་ཤེས་དེ། དེ་ནི་ཨ་མའི་གི་མངལ་ནང་ལ་ཡོད་པའི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་ནང་ལ་རང་གི་སེམས་དེ་ཞུགས། དེ་དུས་ཙམ་པ་སྐྱེ་སྲིད་ཟེར་མཁན་དེ་གྲུབ། སྐྱེ་བའི་སྲིད་པ་གྲུབ། ད་སྐྱེ་བའི་སྲིད་པ་གྲུབ་པ་དེ་འགོ་བཙུགས་ནས། ཨ་མའི་ཁོག་པའི་ནང་ལ་ཟླ་བ་9་དང་ཉི་མ་11་བསྡད་ཀྱི་ཡོད་རེད། སྤྱིར་བཏང་སྐད་ཆ་བཤད་ན། དེ་ཡིན་ཙང་ཟླ་དགུ་ངོ་བཅུ་ལུས་ལ་འཁུར་བའི་མ། ཚ་གྲང་འཐབ་ནས་སུ། ད་ཅིག་གི་ཨ་མའི་ཁོག་པའི་ནང་ལ་བསྡད་ཡོང་དུས་ང་ཚོ་ག་འདྲ་ཡོད་རེད། སྐབས་རེ་ཚ། སྐབས་རེ་གྲང་། ཨ་མའི་གི་ཅིག་ཁ་ལག་ད་ཅིག་དྲོད་ཞེ་པོ་ཡོད་མཁན་དེ་འདྲས་ཟས་ན་ཡང་སྤུ་གུ་དེ་ལ་ཚ་བ་མྱོང་ཡ། ཨ་མའི་གི་ཧ་ཅང་གི་གྲང་མོ་དེ་འདྲས་ཟས་སོང་ན་ཡང་སྤུ་གུ་དེ་ལ་གྲང་བའི་གི་དཀའ་ངལ་འཕྲད་ཡ། སྤུ་གུ་ཡོད་གི་ཡོད་གི་ཨ་མ་ཡར་མཆོང་མར་མཆོང་དེ་འདྲས་བྱས་པ་ཡིན་ན་སྤུ་གུ་བས་ཅིག་གཡང་ནས་མར་ཟག་པའི་བཟོ་འདྲ་དེ་འདྲ་གི་དེ་འདྲས་ཡོང་ཡ། ཨོ་དེ་འདྲས་ཡོང་གི་ཡོད་ཟེར་བ་རེད། དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་རེད། ད་དཀའ་ངལ་དེ་མྱོང་གིན་མྱོང་གིན་ཟླ་བ་9་དང་ཉི་མ་10་ཡི་གཞུག་གུ་ལ་ཨ་ནི་ཨ་མའི་གི་ཅིག་གི་ད་ལྟག་ནས་མར་ཐོན་ཡོང་དུས་ཅིག་གི་རུས་ཁོག་གཉིས་ཀྱིས་བཙིར་བ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར་ཟེར་དེ་རེད། རུས་པའི་འཕྲང་ལ་བཞུར་ཟེར་གྱི་གོ་བ་དེ་རེད། དཔེར་ན་ང་ཚོ་ཤིང་འདི་འདྲའི་གཅིག་ལ་ཡང་ཨི་ཁུང་དཔེ་ཐག་པ་དཔེ་སྦོམ་པོ་ཅིག་བླུགས་ནས་ཤོང་ལ་མ་ཤོང་ལ་བྱས་འཐེན་སོང་ན་བཙིར་སྟངས་ཅིག་ཡོད་རེད་བ། འོ་དེ་ནང་བཞིན་སྤུ་གུ་སྐྱེ་ཡོང་དུས་དེ་འདྲ་གི་དེ་ནས་ད་ཡོང་ན་སྐྱེ་བའི་སྡུག་བསྔལ་དེ་འདྲ་ཡོང་གི་རེད་གསུངས་རེད། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར། དེ་འདྲའི་གི་ཐོག་ནས་སྐབས་རེ་སྐབས་རེ་ད། ཨ་མ་ལ་ཡང་རོགས་བྱེད་མཁན་ཅིག་གི་སྤུན་མཆེད་རོགས་པ་ཡག་པོ་ཡོད་ན་ད་སྤུ་གུ་ཡག་པོ་ཟིན་ནས་ཨ་ནི་འཇམ་པོ་བྱས་ནས་འཁྱེར་གྱི་རེད་བ། ད་སྙིང་རྗེ་དུད་འགྲོ་ལ་སོགས་པ་དེ་འདྲའི་རིགས་འགའ་ཤས་མི་ཡིན་ན་ཡང་ཅིག་གི་ད་སྤུ་གུ་སྐྱེ་བའི་སྐབས་འགའ་ཤས་ལ་སྤུ་གུ་རྦད་ཁོ་རང་སྐྱེ་ཡོད་ན་ས་ལ་མར་ཟག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ས་ཡི་ཁ་རུ་རྗེན་པར་བསྐྱུར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་གསུངས། ད་དེ་ནས་སྤུ་གུ་ཕྱི་ལོགས་ལ་སྐྱེས་ཚར་བའི་གཞུག་གུ་ལ། ད་ནི་ག་རེ་ཡོད་རེད་ཟེར། ག་རེ་ག་འདྲ་ཅིག་གི་ཐོག་ནས་དུས་ཚོད་འགྲོ་གི་ཡོད་རེད་པས་ཟེར་ན། ཆོས་མེད་ཟེར་ད། ཅིག་གི་ཆོས་ཉམས་ལེན་གདིང་མ་ཅིག་མེད་བསྡད་པ་ཅིག་སྒང་ནས། ད་མི་ཚེ་དེ་མང་ཆེ་བ་ཅིག་ནི་ད་ཁྱིམ་པ་ཕོ་མོ་བྱས་ནས་ཨ་ནི་མི་ཚེ་ཕུད་བྱས་འགྲོ་གི་ཡོད་རེད། ད་དེའི་སྐབས་ལ་དཀར་ནག་གི་ལས་མང་པོ་བསགས། དེ་ནང་ནས་ཀྱང་ནག་པོའི་ལས་མང་པོ་བསགས་ནས་འགྲོ་གི་ཡོད་རེད། ད་ཅིག་གི་གྲྭ་པ་ཨ་ནེ་ལ་སོགས་པ་དེ་འདྲས་ཅིག་བྱས་པའི་དབང་དུ་བཏང་ན་ཡང་དུག་ལོག་དེ་སེར་གཟུགས་གོན་ཡོད་པ་ཡིན་ན་ཡང་ཆོས་ཡག་པོ་ཅིག་བྱས་མེད་ན་ཕྱི་སྨིན་ལ་ནང་མ་སྨིན་པ་ཟེར་ཡ་དེ། ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་བཤེས་སྤྲིང་གི་ནང་ལ་ཡ་གང་ཟག་རིགས་མི་འདྲ་བ་གསུམ་ཡོད་རེད་བ། ཤིང་སྡོང་ཨ་མ་ལ་དཔེ་སྦྱར་ནས་ཤིང་སྡོང་ཨ་མ་ཟེར་མཁན་དེ་ཕྱི་སྨིན་པ་ནང་སྨིན་པ་ཡིན་མཁན་ཡང་ཡོད། ཤིང་ཏོག་ཨ་མ་ཟེར་མཁན་དེ་ནང་ལ་ཕྱི་སྨིན་པ་ལ་ནང་མ་སྨིན་པ་ཡང་ཡོད། ཡང་ཤིང་ཏོག་ཨ་མ་ཟེར་དེ་ནང་ལ་ནང་སྨིན་པ་ཕྱི་མ་སྨིན་པ་ཡང་ཡོད། དེ་འདྲའི་གི་རིགས་གསུམ་ཡོད་པ་རིགས་གསུམ་ཡོད་རེད། ད་ཕྱི་ཡང་མ་སྨིན་ནང་ཡང་མ་སྨིན་པ་ཡང་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ཡོད་པ་ནང་བཞིན་ང་ཚོ་ཆོས་པའི་གྲས་ནང་ལ་ཡིན་ན་ཡང་ཅིག་གི་གྲྭ་པ་རེད། ད་གང་ལྟར་ཆོས་པའི་གྲྭ་པ་ཨ་ནེ་ལ་སོགས་པ་དེ་འདྲས་བྱས་ནས་དུག་ལོག་ཆོས་པའི་ན་བཟའ་གོན་ཡོད་པ་ཡིན་ན་ཡང་ནང་སེམས་ཀྱི་ཐོག་ནས་དེ་ནི་ཐོས་བསམ་སྒོམ་པ་ཉམས་ལེན་མེད་བསྡད་པ། ད་ག་འདུག་སེ་བྱས་ནས་ཕར་སྐྱེལ་བསྡད་དེ་འདྲ་ཡོད་རེད་བ་མི་ཚེ། འོ་དེ་འདྲ་བྱས་ཏེ་ཕྱི་སྨིན་ནང་མ་སྨིན། ད་ནང་སྨིན་ལ་ཕྱི་མ་སྨིན་ཟེར་ཕྱི་ལོགས་ལ་ཆོས་པའི་གི་དུག་ལོག་འདྲ་བོ་དེ་འདྲའི་དམིགས་བསལ་གང་ཡང་མེད། འདུག་སེ་ལྟ་དུས་ཁྱིམ་པ་ཡིན་འགྲོ་བསམ་པ་འདྲ་བོ། ཡིན་ན་ཡང་ནང་ལ་ཡང་ཉམས་ལེན་དེ་ཚོ་ཡག་པོ་བྱས་ནས་ཡང་ཕེབས་བསྡད་མཁན་དེ་འདྲ་ཡོད། དེ་ཚོ་ནང་སྨིན་ལ་ཕྱི་མ་སྨིན་པ། འོ་ད་ཕྱི་སྨིན་ལ་ནང་སྨིན་པ་ཕྱི་ལོགས་ལ་ཡིན་ན་ཡང་ཅིག་གི་ཆོས་པའི་གི་ན་བཟའ་ཡོད་པ། ནང་ཡིན་ན་ཡང་ཆོས་ལ་འགྲོ་བ། ད་བདག་ཅག་གི་སྟོན་པ་ནས་བཟུང་སྟེ་པའི་དངོས་གནས་དྲང་གནས་ཅིག་གི་མཁས་གྲུབ་གཉིས་ལྡན་གྱི་འདུལ་བ་འཛིན་པ་ཆེན་པོ་ཞེ་པོ་དེ་འདྲ་བྱུང་ཡོད་རེད་བ། ཨོ་ད་དེ་ཚོ་འདྲ་པོ་དེ་འདྲས་ཨོ་ད་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། ད་ད་ལྟ་དེ་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་སོ་སོའི་སོ་སོ་ལ་ཡ། ནང་ཆོས་མེད་མཁན་ཕྱི་ལོགས་ལ་ཡ་ཆོས་པའི་དུག་ལོག་གོན་མཁན་ཟེར་ནས་གསུངས་ཡིན་པ་རེད། ཆོས་མེད་གསེར་གསུངས་ཟོག་པོ་རྒྱལ་སྲས་ང་། ལུས་ཀྱི་རྐང་རྫོགས་ན་སོ་དར་ལ་བབས། ད་གཟུགས་པོ་ཆ་ཚང་ཅིག་སླེབས་ཚར་རེད། དེ་ནས་ན་སོ་ཡང་དར་ལ་བབས། ད་ལོ་10་ནས་ད། མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ལོ་13་བར་དུ་བྱིས་པ་བྱས། 13་ནས་ཡར་བྱས་ནས་དེ་ནས་ཡར་ད་30 40་དེ་འདྲའི་བར་དུ་ཨ་ནི་གཞོན་ནུ། 40་དེ་འདྲའི་བྱས་ནས་60་ཡས་ཉེ་བར་དུ་དར་མ། དེ་ནས་60་ཡས་ནས་ཡར་ཨ་ནི་རྒན་གོག་ཟེར་ནས་བརྩི་བའི་དབང་དུ་བཏང་ན། ལུས་ཀྱི་རྐང་རྫོགས་ན་སོ་དར་ལ་བབས། དེ་འདྲའི་ཅིག་གི་ཐོག་ནས་སྐྱེ་རྒ་ན་འཆིའི་འཕྲང་ལས་ཐར་པ་མེད། ད་ག་ལེ་ག་ལེ་རྒན་གོག་ཆགས་ཡོང་དུས། ཨ་ནི་སྐྱེ་རྒ་ན་འཆི་ཚང་མའི་སྡུག་བསྔལ་མྱོང་གི་རེད་བ། འཕྲང་ལས་ཐར་པ་མེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་དེ་ནས་བཞི་པ་ཤོ་ལོ་ཀ་བཞི་པ། ད་རྒན་གོག་ངོ་མ་ཆགས་ཡོང་དུས་ག་འདྲ་རེད་ལབ་ན། ཐོག་མར་མར་སྐྱེས་ཡོང་དུས་གཟུགས་པོ་དཔེ་དྲང་པོ་ཁ་ཐུག་ཡོད་པ་ཡིན་ན་ཡང་རྒན་གོག་ཆགས་དུས་སྒུར་སྒུར་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། དྲང་པོར་སྐྱེས་པའི་སྐྱེས་པ་སྒུར་ཞིང་འཁྱོག་ཁ་ཡི་སོ་བུད། ཟས་ལ་ཡིད་སྨོན་བྱས། ད་ཁ་ཡི་སོ་དེ་ཚོ་བུད། ཁ་ལག་དེ་ཚོ་སྤྲད་དེ་ལ་མི་ཚེ་གཅིག་ལ་ཟ་བསྡད་ཡིན་ཙང་ཟས་ལ་ཆགས་པའི་ཆགས་པ་ཡོད་རེད། འདོད་པ་ཡོད་རེད། ཡིན་ན་ཡང་འདོད་པ་ནང་བཞིན་ཟ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཟས་ལ་ཡིད་སྨོན་བྱས། སྐྲ་དང་ཁ་སྤུ་དཀར་པོར་སོང་བའི་ཚེ། ད་སྐྲ་ཡིན་ནའི་ཁ་སྤུ་ཡིན་ནའི་ཚང་མ་དཀར་པོ་ཆགས་ནས་ཡོང་དུས། སྐྲ་དང་ཁ་སྤུ་དཀར་པོ་སོང་བའི་ཚེ། དེ་འདྲ་བའི་རྒས་ཤིང་འཁོགས་པའི་དུས་ཚོད་ལ། ཨ་ནི་དཀའ་ངལ་ཆེན་པོ་ཡོད་ཙང་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། དེ་བྱས། ད་དེ་ནས་ལྔ་པ། གཞན་ཡང་རྒས་པའི་སྐབས་ལ་ད་ལོ་ཆུང་ཆུང་སྐབས་ལ་གདོང་མཛེས་ཤིང་ཡིད་དུ་འོང་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་རྒན་གོག་ཆགས་དུས་ད་གཉེར་མས་ཁེབས་པ་ལ་སོགས་པ་དཔེ་སྐྱོ་པོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མཛེས་པའི་བྱད་ལ་གཉེར་མའི་བང་རིམ་ཆགས། ལྟ་བའི་མིག་འགྲིབ་བལྟས་ཀྱང་གཟུགས་མི་གསལ། ཁ་ཐུག་ཅིག་འགྲོ་བའི་དབང་དུ་བཏང་ན་ཡང་ཨ་ནི་གོམ་པ་དཔེ་ཀྱོག་ཅིག་གི་འཁོར་བསྡད་ཡ་ཅིག་འགྲོ་མ་ཐུབ་པ། འགྲོ་བ་ཡིན་ན་ཡང་ཀྱག་ཀ་ཀྱོག་ཀྱོག་ཅིག་གང་འགྲོ་དགོས་པ་ཡིན་དུས་ཐད་ཀར་ཕྱིན་པའི་གོམ་པ་འཁོར་བའི་ཚེ། དེ་འདྲ་བའི་རྒན་གོག་ཆགས་ཡོང་དུས་ལངས་ན་ལངས་མ་ཐུབ། བསྡད་ན་བསྡད་མ་ཐུབ། འགྲོ་ན་འགྲོ་མ་ཐུབ། འདུག་ན་འདུག་མ་ཐུབ། ཟ་ན་ཟ་མ་ཐུབ། བཏུང་ན་བཏུང་མ་ཐུབ། གོན་ན་གོན་མ་ཐུབ། ད་དེ་འདྲའི་གི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྐབས་ལ། ད་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར་ནས་གསུངས། ད་འདིའི་གཞུག་གུ་དེ་ལ་ད་རྒན་གོག་དཀར་པོ་ཆགས་ཡོང་དུས་དེ་ནི་ཨམ་ཅོག་ཡང་གོ་ཡ་མེད་པ་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་། ཤོ་ལོ་ཀ་དྲུག་པའི་ནང་ལ་རྣ་བ་འོན་པས། ད་ཨམ་ཅོག་གོ་གོ། ད་ཨམ་ཅོག་གོ་གི་མེད་པ་ཡིན་པ་ཡིན་ཙང་མིག་གིས་ག་ཚོད་བཤད་ནས་གོ་གི་མི་འདུག་ཨ་ནི་མིག་གིས་ཀྱག་ཀྱག་བྱས་ནས་འདྲ་མི་འདྲ་བཤད་བྱས། ཁོ་ནི་གོ་གི་མ་རེད་དྲན་ནས་ཨ་ནི་དཔེ་ཚིག་སྡུག་ཅག་དེ་འདྲས་དཔེ་དེ་འདྲས་བཤད་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་རྣ་བ་འོན་པས་གཞན་གྱིས་བརྙས་བཅོས་བྱས། སོ་སོའི་གཟུགས་པོ་གི་ཤུགས་ཀྱི་ནུས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལུས་ཀྱི་ཤ་ཤོར་བྱས། རུས་འཁོར་པགས་པས་གཡོགས། ལྟོ་གོས་གཉིས་ལ་གལ་ཆུང་བྱས་པའི་ཚེ། སོ་སོ་ལ་ཡང་མི་ཚེ་གཅིག་ལ་དཀའ་ལས་བརྒྱབ་ནས་ཟ་རྒྱུ་ལྟོ་མང་པོ། གོན་རྒྱུ་གོས་མང་པོ་ཞེ་པོ་ཅིག་གི་སོ་སོའི་ནང་ལ་ཡོད་པ་ཡིན་ན་ཡང་། འོ་ད་ཟ་རྒྱུ་མང་པོ་དེ་ཟ་མ་ཐུབ། གོན་རྒྱུ་མང་པོ་དེ་གོན་མ་ཐུབ། ཕ་གིར་ལྷག་བསྡད་ཡ་ཅིག་མི་ལ་ཡི་སྤྲད་མ་ཐུབ། སྦྱིན་པ་བཏང་མ་ཐུབ། སེར་སྣ་སྐྱེས། ངའི་ཡིན་ཟེར་ན་ངར་འཛིན་གྱི་དམ་ཕྲུག་དེ་བརྒྱབ་བཞག་ད་ཟེར་ན་ཕ་ངའི་རེད་ད་ཟེར་བཞག་ཕར་སྤྲད་ཐུབ་ཀྱི་ཡོད་མ་རེད། ཡང་སོ་སོས་གོན་ཐུབ་ཀྱི་ཡོད་མ་རེད་ད། རེད་བ། འགའ་ཤས་དཔེ་ཁོ་ར་ལྕགས་ཀྲིན་ཡན་ཆད་བསགས་ནས། འོ་ད་འདི་འདྲས་ཡོང་གི་འདུག་བ། འོ་ད་འདི་འདྲས། ལྟོ་གོས་གཉིས། ལྟོ་གོས་གཉིས་ཨ་ནི་ལ་སོགས་པ་མཐུན་རྐྱེན་ག་ཚོད་ཡོད་ན་ཡང་ད་སོ་སོས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཡིན་པ་ཡིན་ཙང་ཨ་ནི་གལ་ཆེན་པོ་འདྲ་ཅིག་མཐོང་གི་ཡོད་མ་རེད་ད། དེ་འདྲ་ཡིན་དུས་ ལྟོ་གོས་གཉིས་ལ་གལ་ཆུང་བྱས་པའི་ཚེ། དེ་འདྲས་ཀྱི་གནས་སྟངས་སྐབས་ལ་སྐྱབས་ལ་བབ་བླ་མ་རིན་པོ་ཆེ་འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། དེ་བྱས། ད་དེ་ནས་སེམས་པ་སྐྱོ་ཤོས་ཅིག་ག་རེ་ཡོད་རེད་ལབ་ན། དཔེར་ན་ང་ཚོ་ད་ལྟ་ཡིན་ན་ཡང་དེ་འདུག་ད་སྤྱིར་བཏང་འགྲོ་སྟངས་འདི་རེད་ཤག་གཞོན་སྐྱེས་མང་པོ་ཅིག་དཔེར་ན་སྤུ་གུ་ཆུང་ཆུང་འདི་འདྲས་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དཔེ་དགའ་པོ་ཡོད་རེད། ག་རེ་ལབ་ན་ཁོ་རང་ད་ལྟ་ཆུང་ཆུང་བྱས། ཨ་ནི་སྤོ་བོ་རྨོ་མོ་གིས་ཞེ་པོ་ཅིག་གི་བྱམས་པོ་བྱས་ནས་ཡོད་པ་ཡིན་ཙང་དཔེ་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ། པ་ཕ་ཨ་མ་ལས་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དགའ་བ་འདྲ་ཅིག་ཡོད་རེད། ད་སྤུ་གུ་འགའ་ཤས། ང་ཡི་སྔོན་མ་ཆུང་དུས་དེ་འདྲས་ཡོད། སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དགའ་པོ་ཞེ་པོ་ཡོད་ད། ད་འདི་འདྲས་བྱས་ནས་འགྲོ་ཡ་དགའ་པོ་ཡོད་རེད་དེ། སྤུ་གུ་ག་ལེ་ག་ལེ་ལོ་13། 14། 15། དེ་ནས་16། 17། 18་སླེབས་དུས་ཁོ་རང་ཕོ་གསར་ཡིན་པའི་སྣང་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་བ། དེ་འདྲས་ཅིག་ནས་ཨ་ནི་སོ་སོ་གྲོགས་པོ་མང་པོ་རག་ཨ་ནི་བུ་ཡིན་ན་བུ་མོ་གྲོགས་པོ་རག་བུ་མོ་ཡིན་ན་བུ་གྲོགས་པོ་རག་ཨ་ནི་དེ་ག་རང་ལ་མགོ་ཅིག་འཁོར། ཁོ་རང་ཚོ་རང་གི་སྐྱིད་པོ་བཏང་སྟངས་ལ་ཕྱིན་ཡོང་དུས་ཨ་ནི་གཞུག་གུ་རྒན་གོག་མཉམ་དུ་འགྲོ་ཡ་དེ་ལ་ཨ་ནི་ཕྱིར་འཐེན་བྱེད་ཀྱི་འདུག་བ། ཨ་ནི་འགྲོ་ཡ་ཉུང་རུ་ཉུང་རུ་གང་འཚམ་གཞུག་གུ་ད་རྒན་གོག་མཉམ་དུ་འགྲོ་བ་ཡིན་ན་ཨ་ནི་ཕོ་གསར་མོ་གསར་གཞན་གྱིས་ཨ་ནི་གཅིག་བྱེད་ཀྱི་རེད། མཐོང་ཆུང་བཏང་གི་རེད་བསམ་ནས་ཨ་ནི་རྒན་གོག་མཉམ་དུ་འགྲོ་གི་མི་འདུག་བ་དེ། དེ་འདྲའི་ཅིག་ཐོག་ནས་དཔེ་ཐག་རིང་པོ་ཞེ་པོ་བསྡད་ཆགས་ཀྱི་འདུག་བ། ཨ་ནི་ད་དུང་སྡུག་ས་ནས་བཤད་པ་ཡིན་པ་ཡིན་ན། ང་རང་ཚོ་དཔེར་ན་འགའ་ཤས་དེ་འདྲ་འདུག་བ། ནང་ཆོས་ཞུ་ག་ལ་འགྲོ་ལབ་དུས་ནང་ཆོས་ཞུ་ག་འགྲོ་མེད་རྒན་གོག་རྐྱང་རྐྱང་རེད་ཤག་ང་རྒན་གོག་མཉམ་དུ་འགྲོ་ངོ་ཚ་གི་ལབ་ཀྱི་འདུག་བ། དཔེ་རོ་ད་དེ་འདྲས། བྱས་ཙང་འདི་འདྲའི་གི་གནས་སྟངས་ཆགས་ནས་གང་ལྟར་རྒན་གོག་ཟེར་དུས་མི་གྲས་ནས་ཕུད་ཡོང་གི་རེད་ད། ཕ། དེ་དུས་ཙམ་པ་རྒན་གོག་ཁོ་རང་གི་ཚོར་སྣང་ལ་ད་དཔེ་སེམས་པ་ཤུགས་སྐྱོ་བོ་ད་ང་མི་གྲས་ནས་ཕར་ཕུད་ཀྱི་འདུག་བསམ་པ་འདྲ་བོ། ནང་མི་ནང་ལ་ཡིན་ནའི་ང་ཏོག་ཙམ་ཐག་རིང་པོ་བཞག་གི་འདུག་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་ཚོར་སྣང་སླེབས་ཀྱི་འདུག་བ། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས། ཁ་སང་སྡེ་བ་ཐེངས་མ་གཅིག་ངས་ཕེ་སི་བུག་ཅིག་ནང་ད་ག་ཚོད་ཅིག་བལྟས་ཡིན་པས། ནེ་པ་ལི་གི་སྤོ་ལགས་གཅིག་གིས་ཞེ་པོ་ལབ་ཀྱི་འདུག་ཆང་ས་རྒྱག་དགོས་རེད། ཆང་ས་རྒྱག་དགོས་རེད་ཟེར་ག་རེ་ཟེར་གྱི་རེད་དྲན་སོང་། སྤོ་ལགས་འདི་སྤུ་གུ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སྤུ་གུ་འདི་ལ་རེ་བ་ཞེ་པོ་ཅིག་ཡོད་དེ་སྤུ་གུ་སུ་གང་གིས་བལྟས་ཡོད་ས་མ་རེད་བ། ཨ་ནི་སྤུན་ཀྱག་སུ་གང་གིས་མ་བལྟ་བ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་སྐྱེ་དམན་ཡང་མེད་པ་བྱས། སྐྱེ་དམན་ཆུང་དུས་ནས་གྲོངས་ཡིན་ས་རེད། ད་ཁོ་རང་གཅིག་པོ་གཅིག་ཏུ་སུ་གང་གིས་ལྟ་རྟོག་བྱེད་མཁན་མེད་པ་བདག་མེད་ཁེར་རྐྱང་ལུས་པ་ཡིན་ཙང་ད་ཁོ་དཔེ་སོ་སོ་གཅིག་པོའི་ཚོར་སྣང་ཡོད་ས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སྐྱེ་དམན་སོ་སོ་སྐྱེ་དམན་ཆུང་དུས་ནས་ཤི་ཚར་ན་ཡང་སྐྱེ་དམན་གསར་པ་ལེན་དགོས་རེད་ད། རྒན་གོག་ཞེ་པོ་ཆགས་དུས་སུ་གང་གིས་རོགས་པ་བྱེད་ཀྱི་མི་འདུག་ད། དཀའ་ངལ་འདུག་ཟེར་འདི་འདྲ་ལབ་ཀྱི་འདུག་བ། སྐད་རྒྱབ་ནས། བྱས་ཙང་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ངས་ཁྱེད་རང་ནམ་རྒྱུན་མང་པོ་ཡ་རབས་སྤྱོད་བཟང་སྐབས་ལ་མང་པོ་ཞུས་པ་ནང་བཞིན། སྤུ་གུ་ཚོ་གིས་རང་གི་ཕ་མ་ལ་ཡ་ཅིག་གཅེས་སྐྱོང་བྱས་ཏེ་གལ་ཆེན་པོ་ཞིག་རེད་བ། སྤུ་གུ་སོ་སོ་དཔེ་འདི་འདྲ་མ་སྐྱེས་དུས་ཕ་མས་བདག་པོ་མ་བརྒྱབ་ན་མེད་བ། བྱིས་པའི་སྐབས་གཞོན་ནུའི་སྐབས་ཆང་ས་རྒྱག་པའི་སྐབས། དངོས་གནས་མི་ཚེ་འདི་ལ་ལྷ་ཏག་ཏག་ཆགས་ཡ་དེ་ཕ་མའི་བཀའ་དྲིན་རེད་བ། ཟས་གོས་གནས་མལ་ལོངས་སྤྱོད། ད་ཕ་མ་སྐྱོ་པོ་ཞེ་པོ་ཆགས་རྒན་གོག་ཆགས་ནད་པ་ཆགས་ཡོད་དུས་ཙམ་པ་མ་བལྟས་ནས་བཞག་བཞག་ཡ་འདི་ད་དཔེ་ལས་འབྲས་ལ་ཡང་འགྲོ་གི་མ་རེད་བ། ཕ་མའི་ལག་གཡོག་ཕོག་ཟེར་དེ་ཆགས་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་ཙང་དེ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ་ཟེར་དེ་རེད་ད། རྒན་གོག་ཆགས་ཡོང་དུས་ཨ་ནི་མི་ཚང་མས་ཀྱིས་དེ་མཉམ་དུ་འགྲོ་ཡ་ལ་ངོ་ཚ་ཡ། ཨ་ནི་རྒན་གོག་དེ་ཚོ་གིས་གཟུགས་པོ་འཁྲུ་ཐུབ་ཀྱི་མེད་ཙང་དྲི་མ་ཁ་ཡོང་དུས་སྐྱུག་བྲོ་ཆེ་ཡ། རྒན་གོག་རྩ་ལ་འགྲོ་དུས་སྣ་ཁུག་བཀབ་ཡ། ཅིག་ཡོད་རེད་བ། སྐད་ཆ་བཤད་དུས་ཡང་ཕ་དེ་འདྲའི་འདྲ་བོ་བྱས་ནས་བཤད་ཡ། དེ་འདྲའི་འདྲ་བོ་བྱེད་ཀྱི་འདུག་བ། ཨ་ནི་ཕར་ཕྱོགས་ངོས་ག་ཚོད་སེམས་པ་སྐྱོ་བོ་རེད་བ། བྱས་ཙང་དེ་འདྲ་ཡིན་དུས། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ། ཕར་ལབ་ན་མི་ཉན་ཚུར་ལ་འཐབ། ད་རྒན་གོག་ཆགས་དུས་ཙམ་པ་སྤྱིར་བཏང་གི་ན་ཚ་གི་སྡུག་བསྔལ་ཡོད་རེད། རྒས་ཤིང་འཁོགས་པའི་སྡུག་བསྔལ་ཡོད་རེད། གཟུགས་པོ་གི་ནུས་པ་ཉམས་ཡོང་དུས་བོད་པའི་སྨན་གཞུང་ནས་བཤད་ན། ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་ནུས་པ་ཉམས་འགྲོ་རེད། དེ་ཉམས་ཡོང་དུས་ཙམ་པ་གཟུགས་པོའི་ཤུགས་ག་ཚོད་མར་སྟོབས་ཤུགས་ཉམས་དུས་རླུང་ཡར་འཕར་ཡོང་གི་རེད་ད། རླུང་འཕར་བའི་གི་རྐྱེན་དེ་བྱས་ནས་ནམ་ཞག་རྒྱུན་དུ་ཁོང་ཁྲོ་ཟ་པོ་མེད་ན་ཡང་རྒན་གོག་ཆགས་དུས་ཀྱི་དེའི་གི་རླུང་གི་རྐྱེན་བྱས་ནས་ཧོབ་ཏེ་ཧོབ་ཏེ་རླུང་འཕར་ཡ་དེ་ཁོང་ཁྲོ་ཟ་བསྡད་ཡ་དེ་ཡོང་གི་ཡོད་རེད། ཨ་ནི་ཏོག་ཙམ་བྱུང་པ་ཡིན་ན་ཡང་རླུང་འཕར་བསྡད་ཡ་དེ་ཡོང་གི་ཡོད་རེད་དེ། ད་དེ་ཁག་ཡོད་མ་རེད་བ། སུ་ཡིན་ནའི་རྒན་གོག་ཆགས་དུས་ཨེ་འདྲ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་གི་དཀའ་ངལ་ཡང་རྒན་གོག་ལ་ཡོད་རེད་གསུངས་ད། རང་བཞིན། ག་ས་ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤིས་སྨོན་འདེབས་པའི་ཚེ། ད་རྒན་གོག་ཆགས་དུས་ཙམ་པ་དཀའ་ངལ་ཆེ་ཤོས་ཅིག་འདི་རེད། དེ་འདྲ་དཀའ་ངལ་མང་པོ། ལུས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ་མང་པོ་རེད། ཨ་ནི་བར་དུ་གཅིག་ནས་ད་ང་མགྱོགས་པོ་ཅིག་ཤི་ན། མགྱོགས་པོ་ཅིག་ཤི་ན་ཟེར་ནས་བསམ་བློ་མང་པོ་འཁོར་གྱི་འདུག་བ། ཨ་ནི་དཀོན་མཆོག་ལ་ཡང་གསོལ་བ་བཏབ་ཀྱི་འདུག་བ། ད་ང་མགྱོགས་པོ་ཅིག་ཤི་ན་ཡག་པོ་འདུག། འགའ་ཤས་ཡང་མི་གཞན་དག་ལ་དཀའ་ངལ་མ་སྤྲད་ཆེད་དུ་སོ་སོ་མགྱོགས་པོ་ཤི་ན་དྲན་པ་དེ་འདྲ་ཡང་འདུག། དཔེར་ན་ངས་ཡང་ད་ཨ་ནེ་ལགས་ལོ་90་ལ་གྲོངས་སོང་དྲན་སོང་། 90་ཡིན་ན་91། ཨ་ནེ་ལགས་སྙིང་རྗེ། མོ་རང་སྤྱིར་བཏང་ལྟ་རྟོག་བྱེད་མཁན་དང་ཞབས་ཕྱི་ཞུ་མཁན་དང་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་མོ་རང་གི་རྐྱེན་བྱས་ནས་ཨ་ནི་གཞན་ཕར་ཕྱོགས་ངོས་ལ་ཡང་དུས་ཚོད་འཕྲོ་བརླག་འགྲོ་ཡ་དང་ཆོས་བྱེད་ཡ་ལ་བར་ཆད་ཡོང་ཡ་དང་ཨ་ནི་དེ་འདྲའི་གི་གནས་ཚུལ་བལྟས་ནས་ད་སོ་སོ་མགྱོགས་པོ་ཤི་བ་ཡིན་ན་ཕར་ཕྱོགས་ངོས་ལ་དཀའ་ངལ་འཕྲད་ཀྱི་མ་རེད་བ། འོ་བྱས་ནས་འོ་འདུག་སེ་བྱས་ནས་མགྱོགས་པོ་ཤི་ཡ་གི་ཅིག་གི་ག་ཟེར་དགོས་རེད། བསམ་བློ་མང་པོ་བཏང་གི་འདུག་བ། སྨོན་ལམ་མང་པོ་རྒྱག་གི་འདུག་བ། འོ་ད་དེ་འདྲ་རེད། སྤྱིར་བཏང་བྱས་ན་ང་རང་ཚོ་ད་ལྟ་རྒན་གོག་དེ་འདྲ་ཡོད་ན་མགྱོགས་པོ་གྲོངས་ཡས་ཀྱི་སྨོན་ལམ་རྒྱག་རྒྱུ་མེད་རེད། མིའི་ལུས་རྟེན་འདྲ་བོ་དེ་འདྲས་དེ་ཡང་ནས་ཡང་དུ་ཐོབ་ཁག་པོ་རེད། ལྷག་པར་དུ་ད་ལྟ་ང་ཚོ་བོད་པ་དེ་ཚོ་ད་ལྟ་སྤྱན་རས་གཟིགས་སྐུ་ཤ་རློན་པ་གི་རྗེས་སུ་བཟུང་བའི་སློབ་མ་རེད་བ། ད་དེ་འདྲས་ཀྱི་དཔེ་ཅིག་བསོད་ནམས་ཆེན་པོའི་གི་ཨ་ནི་བོད་པའི་རྒན་གོག་ཆགས་བསྡད་ཡོད་རེད། དེ་ཚོ་གྲས་དེ་ཉི་མ་གཅིག་ཆུ་ཚོད་གཅིག་སྐར་མ་གཅིག་གཉིས་ཅིག་མང་ང་བསྡད་ཐུབ་ན་ཡང་མ་ཎི་གཅིག་གཉིས་ཅིག་ཡིན་ནའི་འགྲིག་གི་རེད་བ། བཛྲ་གུ་རུ་གཅིག་གཉིས་ཅིག་ཡིན་ནའི་འགྲིག་གི་རེད་བ། མ་ཎི་རེ་རེ་བཛྲ་གུ་རུ་རེ་རེ་སྐར་མ་གཅིག་གཉིས་ཅིག་དད་པ་བཅོས་མ་མ་ཡིན་པའི་ཐོག་ནས་བགྲངས་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད་བ། ཚོགས་གསོག་སྒྲིབ་སྦྱོང་ཚང་མ་དེ་ནས་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཚོ་རྒན་གོག་ཚོ་ལ་རྒས་ཤིང་འཁོགས་པའི་སྡུག་བསྔལ་ཡོད་ན་ཡང་སོ་སོའི་ངོས་ནས་བསམ་བློ་བཏང་ནས་ད་ང་དཔེ་འགྲོ་བ་མིའི་འདྲ་འདྲའི་ནང་ནས་མི་འདྲ་བ་ཨ་ནི་ཅིག་སྟོན་པའི་རྗེས་འཇུག་གི་ནང་པ་ཡིན་བསམ་པ་ལ། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བའི་ཐེག་ཆེན་པ་ཞིག་ཡིན། བོད་པའི་མི་ཞིག་ཡིན། ང་ད་ལྟ་རྒས་ཤིང་འཁོགས་པའི་དུས་ཚོད་འདི་འདྲའི་ཅིག་ཡིན་ན་ཡང་ང་ད་ལྟ་བསམ་བློ་བཏང་ཐུབ་ཀྱི་ཡོད། དེ་འདྲ་ཡིན་ཙང་ངས་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ལ་དམིགས་པའི་དད་པ་རེ་རེ་ངས་སྐྱེ་ཐུབ་ཀྱི་རེད། བླ་མ་སྤྱན་རས་གཟིགས་ལ་བརྟེན་པའི་དད་པ་སྐྱེ་ཐུབ་ཀྱི་རེད། བླ་མ་དཀོན་མཆོག་ལ་དད་པ་དེ་སྐྱེས་ནས་ངས་མ་ཎི་ཅིག་བགྲང་ཐུབ་ཀྱི་རེད། བཛྲ་གུ་རུ་ཅིག་ཡང་བགྲང་ཐུབ་ཀྱི་རེད། དེ་ནང་བཞིན་གྱི་ཏོག་ཙམ་བྱང་ཆུབ་ཀྱི་སེམས་འདྲ་བོ་བྱམས་པ་དང་སྙིང་རྗེ་འདྲ་བོ་དེ་ནས་ཏོག་ཙམ་སྒོམ་ཐུབ་ཀྱི་རེད་བསམ། དགའ་བ་སྐྱེས་ནས་སོ་སོ་ཚེ་རིང་པོ་བསྡད་ཡག་གི་ཤུགས་སྐྱོན་དགོས་ཀྱི་རེད། རེད་སོང་ང་། ཨོ་གཅིག་གིས་ཚེ་ཐུང་ཐུང་བསྡད་ཡག་གི་བསམ་བློ་མ་བཏང་། རེད་སོང་ང་། ཨོ་ད་འདི་དགོངས་པ་བཞེས་ཡག་གཅིག་རེད། ཕར་ལ་བསླབ་ན་མི་ཉན་ཚུར་ལ་བསླབ། རང་གཞན་གཉིས་ཀ་ཤིས་སྨོན་འདེབས་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་འདི་བར་དུ་པེན་སིལ་གྱི་རྟགས་སྐྱོན། འདི་ཡན་ཆད་འདི་ག་རེ་རེད་ལབ་ན། སྐྱེ་གནས་བར་དོའི་གི་གནས་སྐབས་ལ་ག་འདྲ་ཡོད་རེད་ཟེར་ཡ་གི་གནས་སྟངས་དེ་དེ་བྱས། ད་ན་འོ་དེ་ཨང་ཀི་བརྒྱད་པ་དེ། ལས་ཀྱི་དབང་གིས་འཆི་ནི་དྲག་པོས་བཟུང་ཟེར་འདི་མན་ཆད་དེ་འཆི་ཁ་བར་དོ་ལ་མར་སླེབས་རེད། རེད་སོང་ང་། ད་ད་ལྟ་སྐྱེ་གནས་བར་དོ་འདི་བར་དོ་ཡིན་ད། ད་ལྟ་སྒང་འདི་ལ་ཨང་ཀི་བདུན་པའི་བྲིས་ས་གི་ཤོ་ལོ་ཀ་དེ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ། ཕར་ལ་བསླབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤིས་སྨོན་འདེབས་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། གཅིག་འགྲིག་སོང་ཨེ། ཨོ་ཡ། ད་འདི་བར་དུ་སྐྱེ་གནས་ཀྱི་བར་དོ་ཟེར་འདི་བཞག། ད་སྐྱེ་གནས་ཀྱི་བར་དོའི་གི་གནས་སྐབས་དུས་ཚོད་འདི་འདྲ་ཅིག་ཡིན་ན་དུས་ཚོད་འདི་འདྲ་དེ་ལ་ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་སྤང་དགོས་རེད། ག་རེ་བཀག་དགོས་རེད། ག་རེ་བྱེད་དགོས་རེད། ག་རེ་སྒྲུབ་དགོས་རེད། ག་རེ་བླང་དགོས་རེད། ད་སྤང་བླང་ཟེར་གཉིས་ཡོད་རེད་བ། དགག་སྒྲུབ་ཟེར་གཉིས་ཡོད་རེད་བ། དགག་དགོས་ཡ་ག་རེ་རེད། སྒྲུབ་དགོས་ཡ་ག་རེ་རེད་ཟེར་གི་ད་སྐད་ཆ་འདི་སླེབས་ཡོང་དུས། བྱས་ཙང་ཀ་ངས་བདུད་འཇོམས་རིན་པོ་ཆེ་གིས་དེ་འདྲ་ཅིག་བཀའ་གནང་འདུག་སྐྱབས་སུ་མཆི། སྤྱིར་བཏང་ནི་ད་ཁོང་པའི་གྲོངས་དུས་ཙམ་པ་གུ་རུ་མཚན་བརྒྱད་སྐུ་རུས་འཁྲུངས་པ་རེད་བ། གུ་རུའི་སྤྲུལ་པ་དངོས་ཡིན་ས་རེད་བདུད་འཇོམས་རིན་པོ་ཆེ། གྲོངས་འགྲོ་མཁན་དེ་སྐུ་གོང་མ་བཞུགས་ཡོད་ད། ཡང་སྲིད་དེ་མ་རེད་ད། སྐུ་གོང་མ་བདུད་འཇོམས་རིན་པོ་ཆེ། འོ་ད་བདུད་འཇོམས་རིན་པོ་ཆེ་གིས་འོ་ད་བར་དོ་དྲུག་ཡོད་རེད། ཡིན་ནའི་བར་དོ་དྲུག་གི་ནང་ནས་གལ་ཆེན་དོན་ཆེན་དེ་སྐྱེ་གནས་བར་དོ་དེ་རེད་ད། སྐྱེ་གནས་བར་དོ་གི་སྐབས་ལ་ཡང་ག་ཚོད་ཀྱི་ཨ་ནི་སྡིག་པ་སྤང་དགེ་བ་སྒྲུབ་ཆོས་སྒྲུབ་ཐུབ་ན། འོ་ད་དེ་གི་ཤུགས་རྐྱེན་གྱི་ཐོག་ནས་བར་དོ་གཞན་ལ་ཡང་ཕན་གྱི་རེད། སྐྱེ་བ་ནས་སྐྱེ་བ་ཕན་གྱི་རེད་ཟེར་གསུངས་འདུག། དེ་འདྲ་ཡིན་ཙང་སྐྱེ་གནས་བར་དོ་དེ་འཕྲོ་བརླག་མ་བཏང་། སྐྱེ་གནས་བར་དོ་གི་གནས་སྐབས་ཅིག་ཡོད་རེད་བ། དེ་དུས་ཚོད་དེ་འཕྲོ་བརླག་མ་བཏང་། དེ་ཁ་ཐུག་དེ་ལ་ཡ་ཨ་ནི་སྤང་བླང་ཉམས་ལེན་ཚུལ་བཞིན་དུ་ཡག་པོ་བྱེད་དགོས་རེད། དེའི་གནས་སྐབས་ལ་ཡ་སྡིག་པ་སྣ་རེ་རེ་རེ་ཡིན་ན་ཡང་སྤོང་ཐབས་བྱེད། ཧ་གོ་སོང་། ད་སྤང་དགོས་ཡ་དེ། དགག་དགོས་ཡ་སྤང་དགོས་ཡ་ག་རེ་རེད་ལབ་ན། སྡིག་པ་སྣ་རེ་སྣ་རེ་ཡན་ཆད་ནས། ལུས་ཀྱི་སྒོ་ནས་སྡིག་པ་བསགས་ཡ། ངག་གི་སྒོ་ནས་སྡིག་པ་བསགས་ཡ། ཡིད་ཀྱི་སྒོ་ནས་སྡིག་པ་བསགས་ཡ་གི་ནང་ལ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སྡིག་པ་སྣ་རེ་ཡན་ཆད་ནས་སྤང་གང་ཐུབ་བྱེད། འགྲིག་སོང་ང་། ཨོ། ད་འདིའི་སྒང་ལ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་འགྲིག་པ་བྱས། ད་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དེ་སྒྲུབ་ཡ་བྱས། ད་དེ་ནི་འདི་ཞུ་གི་དེ། རང་གི་སེམས་ནི་ཡོངས་སུ་འདུལ། ད་སེམས་ཀྱི་ནང་ལོགས་ལ་བསམ་པ་ངན་པ་སྐད་ཅིག་རེ་རེ་ནས་སྐྱེ་མ་ཐུབ་པ་འབད་བརྩོན་བྱེད་དགོས་རེད། ཧ་གོ་སོང་ངས། ང་ད་དགག་བྱ་དེ་བཤད་ཀྱི་ཡོད་ད། སྔོན་དུ། སྐྱེ་སྲིད་བར་དོའི་སྐབས་ལ་སྤང་དགོས་ཡ་ག་རེ་རེད་ལབ་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་རེ་རེ་སྡིག་པ་སྣ་རེ་ཡན་ཆད་ནས་སྤང་གང་ཐུབ་བྱེད་ཟེར་ཏེ་གཅིག་བྱས། དེའི་སྒང་ལ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་སོང་ནས་སེམས་ལ་བརྟག་དཔྱད་བྱས་ནས་ག་དུས་ཡིན་ན། སྤྱོད་འཇུག་ནང་ལ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་པར་བྱ་ཟེར་ཏེ་གསུངས་ཡོང་དུས་སེམས་ལ་བརྟག་དཔྱད་ཡག་པོ་བྱས་ནས་དེ་ནི་སེམས་ཀྱི་ནང་ནས། ད་ཁ་སང་སྔོན་མ་ང་ཚོ་སྦྱངས་ཚར་རེད། གང་ལྟར་སེམས་བྱུང་ཨ་ནི་གཅིག་གི་རྩ་ཉོན་དྲུག་ཉེ་ཉོན་20་ཟེར་ཞིག་འདུག་བ། ཨོ་དེ་ཚོ་གྲས་དེ་གང་ཐུབ་ཀྱིས་བཀག་ཐུབ་ད། ད་དེའི་ནང་ནས་ཀྱང་ངན་སོང་ལ་སྐྱེ་བའི་རྒྱུ་བྱེད་མཁན་གྱི་སེམས་བྱུང་གཙོ་བོ་དེ་ཁོང་ཁྲོ་ཞེ་སྡང་ཟེར་མཁན་དེ་རེད་ད། རེད་སོང་ང་། དེ་ཡིན་པ་ཡིན་ཙང་རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་དང་གཅིག་ཉེ་ཉོན་20་གི་ནང་གི་ཁྲོ་བ་དེ་དང་གཉིས། ཧ་གོ་སོང་བས། ཁོང་ཁྲོ་དང་ཁྲོ་བ་གཉིས་དེ་ད་ནི་སྤང་གང་ཐུབ་བྱས། འདོད་ཆགས་དེ་འདྲའི་མཚམས་མཚམས་སྐྱེ་སྲིད་ཀྱི་རེད། ཞེ་སྡང་ག་ས་དེ་གཏི་མུག་སྐྱེ་སྲིད་ཀྱི་རེད། ད་དེ་ཚོ་ལ་ཁག་མེད་པ་འདྲ་བོ་ཅིག་ཡོད་རེད། ག་ས་ཉི་མ་རྟག་པར་དེ་ཉམས་ལེན་བྱེད་དེ་ཡོད་རེད་བ། དཔེར་ན་འདོད་ཆགས་འདྲ་བོ་ཅིག་ཡིན་ན་ཟ་ཡ་བཏུང་ཡ་གོན་ཡ་རྟག་པར་བེད་སྤྱོད་བྱེད་ཡོང་དུས་དེ་ལ་ཆགས་པ་རེ་རེ་སྐྱེ་བསྡད་ཀྱི་འདུག་བ། རེད་བ། ཡིན་ན་ཡང་འདོད་ཆགས་ཙམ་གྱིས་ངན་སོང་ལ་སྐྱེ་གི་ཡོད་མ་རེད། གཏི་མུག་ཙམ་གྱིས་ངན་སོང་ལ་སྐྱེ་གི་ཡོད་མ་རེད། ངན་སོང་ལ་སྐྱེ་ཡ་དེ། ཐོག་མ་མ་རིག་པའི་གི་ཀུན་ནས་བསླངས་ཏེ། འདོད་ཆགས་སྐྱེས་ན་ཡང་དེའི་མཉམ་དུ་ཞེ་སྡང་གི་རྒྱུ་གཅིག་ངེས་པར་དུ་དགོས་རེད། ཞེ་སྡང་དེ་ཤུགས་ཆེན་པོ་སླེབས་སོང་ན། ཁོང་ཁྲོ་དེ་ཤུགས་ཆེན་པོ་སླེབས་སོང་ན་དེ་ནི་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱུང་ན་བསམ་པ་ངན་པའི་རིགས་རྩ་ཉོན་དྲུག་ཉེ་ཉོན་20་རེ་རེ་ནས་སྤང་གང་ཐུབ། གལ་ཏེ་དེ་ཚང་མ་མེད་ན་ཡང་ཤུགས་རྒྱབ་ས་གཙོ་བོ་གཅིག་དེ་ང་ངན་སོང་ལ་སྐྱེ་གི་མེད་ཟེར་གཅིག་གི་བསམ་བློ་ཡིན་ན། ཨོ་ད་ཁོང་ཁྲོ་དང་ཁྲོ་བ་དང་ཞེ་སྡང་ཟེར་འདི་ལ་ཁ་གཏད་བཅག་ནས་འདི་ངེད་ཀྱི་མེད་བཅག་གི་ཟེར་གཅིག་དགོས་རེད་ད་བསམ་བློ་ནང་ལ། རེད་སོང་བ། འོ་ད་དེ་ཡིན་དུས། བཀག་དགོས་ཡ་དེ་གསལ་པོ་ཞུས་ཡོད་ད། བཀག་དགོས་ཡ་ག་རེ་རེད་ཟེར་དེ་ཞུས་ཚར། ད་གཞི་ནས་སྒྲུབ་དགོས་ཡ་དེ་ག་རེ་རེད། བྱེད་དགོས་ཡ་ག་རེ་རེད་ལབ་ན། ད་སྤྱིའི་ཆ་ནས་སྐད་ཆ་བཤད་ན། ད་གིན་ནང་བཞིན། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་ནས། དགེ་བ་བཅུ་པའི་སྣ་ཁ་རེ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 ་ཡིན་ན་ཡང་སྒྲུབ་ཐུབ་པ་བྱེད། སོ་སོའི་ངོས་ནས། མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ་རེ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 ་ནས་ཅི་ཐུབ་སྒྲུབ་ཐུབ་པ་བྱེད། གཅིག་བྱས། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གྱི་ནང་ལ་དེ་ནས་སེམས་པ་བཟང་པོ་དགེ་བ་11། སེམས་བྱུང་དགེ་བ་11་འདི་གས་དེ་ཨ་ནི་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་། རེད་སོང་བ། སེམས་བྱུང་དགེ་བ་11་འདི། ད་སེམས་བྱུང་དགེ་བ་11་གི་ནང་ནས་ཀྱང་གཙོ་ཆེ་བ་དེ་ག་རེ་རེད་ལབ་ན། འོ་ད་གཅིག་གི་བྱམས་པ་དང་སྙིང་རྗེ་ཟེར་གྱི་ཨ་ནི་བློ་དེ་དཔེ་གཅིག་ཡར་རྒྱས་བཏང་། ཨ་ནི་དེ་སྒང་ལ་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར་ནས་གསུམ་ཡོད་བ། སེམས་བྱུང་དགེ་བ་11་ནང་ལ། འདོད་ཆགས་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་ངེས་འབྱུང་འདྲ་སྒོམ། ཞེ་སྡང་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་བྱམས་སྙིང་རྗེ་འདྲ་སྒོམ། གཏི་མུག་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་པའི་ཐོས་བྱུང་གི་ཤེས་རབ། བསམ་པ་བྱས་པའི་བསམ་བྱུང་གི་ཤེས་རབ། སྒོམ་པ་བྱས་པའི་སྒོམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཀྱི་ནང་ནས་ཀྱང་བདག་མེད་པ་སྟོང་པ་ཉིད་སོགས་ལ་ཨུ་ཚུགས་བརྒྱབ་ནས་དེ་འདྲའི་གི་ཤེས་རབ་དེ་ཚོ་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་དགོས་རེད། མཁྱེན་སོང་ང་། འོ་ད་དེ་ཚོ་གྲས་དེ་སྤྱིའི་ཆ་ནས་ཞུས་ཡོད་ད། ཤོག་གྲངས་10་པའི་གི་ཐིག་ཕྲེང་དྲུག་པ། ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་བརྒྱད་པ་དེ་རེད། བརྒྱད་པ། ད་བརྒྱད་པ་དེ་ནི་མར་ཀློག་གི་ཡིན་ད། ལས་ཀྱི་དབང་གིས་འཆི་ནད་དྲག་པོས་བཟུང་། ད་འཆི་ནད་ཀྱིས་ཐེབས་སོང་ང་། འཆི་བའི་ནད། འཆི་རྐྱེན། འཆི་བའི་རྐྱེན། འཆི་བའི་ན་ཚ། ན་ཚ་དེ་སླེབས་པ་རེད། ན་ཚ་ཚང་མ་ལ་འཆི་ནད་ཟེར་གི་མ་རེད། ད་ ད་ན་ཚ་འདི་འདྲ་ཅིག་ན་ན་ད་ཤི་ཡས་རེད་ཟེར་དེ་འདྲ་ཅིག་སླེབས་དགོས་རེད་བ། ལས་ཀྱི་ད་རྒན་གོག་ཡར་ཆགས་པའི་དབང་དུ་བཏང་། ད་དེ་ནས་རྒན་གོག་སྐབས་ལ་ཡང་ཕྱི་ནད་མ་འོངས་ཕྱི་ནད་མ་བཏབ་པའི་སྐབས་དང་བཏབ་པའི་སྐབས་གཉིས། ད་ཕྱི་ནད་བཏབ་པའི་སྐབས་ད་ཕྱི་ནད་ཐེབས་ནས་ལས་ཀྱི་དབང་གིས་ཕྱི་ནད་དྲག་པོས་བཟུང་ཟེར་ཏེ་གཅིག་བྱས། དེའི་སྐབས་ལ་ག་འདྲ་ཡོད་རེད་ཟེར་ན། ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ང་ཚོ་ཉི་མ་གཟའ་འཛིན་ཟླ་བ་གཟའ་འཛིན་ཟེར་དུས་གཅིག་ཉི་མ་དང་ཟླ་བ་གཟའ་གིས་བཟུང་ནས་ནག་ཁུང་ཆགས་ཡོད་འདུག་བ། དེ་ནང་བཞིན་ད་སོ་སོའི་མི་ཚེ་འདི་ད་ནག་ཁུང་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ཤ་ཀྲང་བྱད་ཀྱི་གཟི་མདངས་ཡལ་བའི་ཚེ། ཨོ་ད་ཕྱི་ནད་དྲག་པོ་ཕོག་ཡོང་དུས་ང་རང་ཚོ་གི་གདོང་བྱད་བྱད་ཟེར་དུས་གདོང་རེད་བ། ཤ་འདི་ཚོ་སྐྲངས། གདོང་འདི་ཚོ་ལ་ཡ་གཟི་བརྗིད་དང་འོད་དང་མདངས་དང་དེ་འདྲས་མེད་པ་ཐ་ལ་ཚོ་པའི་འདྲ་པོ་ཆགས་ཡ། ཨོ་ད་དེ་འདྲས། ཤ་ཀྲང་བྱད་ཀྱི་གཟི་མདངས་ཡལ་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་གསུངས་བཞག་འོ་འདི་རེད། ད་ངས་འདི་ཁ་ཐུག་དེ་ལ་ཡ། དངོས་ཡོད་གནས་ཚུལ་ཐོན་པའི་ཕན་ཐོགས་པའི་སྐད་ཆ་གཅིག་གཉིས་ཅིག་ཡང་ཞུས་ན་བསམ་གྱི་འདུག་བྱས་ཙང་ཀ། ང་རང་ཚོ་འགྲོ་བ་མི་ལ་ཡ་དཀའ་ངལ་གཙོ་བོ་གསུམ་གྱི་ནང་ནས་གཅིག་དེ་གཤིས་ཀ་ལ་མོ་དེ། གཤིས་ཀ་ལ་མོ་དེ་ལ་ཡ་དཀའ་ངལ་ཧ་ཅང་ཆེན་པོ་གཅིག་ཡོད་ཡིན་པ་རེད། རེད་བ། གཤིས་ཀ་ལ་མོ་དེ། དེ་འདྲ་ཡིན་ཙང་། ཕ་མ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་གཅིག་གིས་བྱུང་ན་མ་ཤི་གསོན་པའི་རིང་ག་དེ་ལ་ཡ་བུ་ཕྲུག་འདི་གས་དེ་རང་གི་ཕ་མ་མཉམ་དུ་ཕར་བསྡད་ནས་ཅིག་ཟས་གོས་གནས་མལ་བཟའ་བཏུང་ལོངས་སྤྱོད་ག་རེ་ཡོད་པ་དེ་མཉམ་ཟ་མཉམ་འཐུང་བྱས། སྐྱིད་སྡུག་མཉམ་མྱོང་བྱས་ནས་མི་ཚེ་སྤེལ་ན་ཡག་པོ་ཡོད་རེད། རེད་བ། ཁ་སང་ངས་ལོ་རྒྱུས་གཅིག་བཤད་པ་ཡིན་པ། ད་ལྟ་ཉེ་ཆར་གནས་ཚུལ་ཅིག་ངས་མཐོང་བ་ལ་ཆ་བཞག་ན་ངའང་དེ་མིག་ཆུ་ཤོར་སོང་། ཨ་མ་དཔེ་སེམས་པ་བཟང་མདོག་ཁ་པོ་ཅིག་འདུག་འཇམ་པོ་སྐད་སྙན་པོ་ཅིག་ཨ་ནི་བུ་དེ་གིས་ཀྱག་ཀྱག་བྱས་ནས་བུ་དེ་ཨ་མ་དེ་བརྩེ་བ་བྱས། ཨ་མ་དེ་བུ་ལ་ཞེ་པོ་བརྩེ་བ་འདུག་བུ་དེ་གིས་ཀྱག་ཀྱག་བྱས་ནས། ད་ནི་ང་ཕྱི་རྒྱལ་ལ་སྐད་བཏང་གི་འདུག་འགྲོ་གི་ཡིན་ད་ཟེར་ནས་ཨ་མ་དེ་ལབ་ཀྱི་འདུག་བ། ཨ་ནི་ཨ་མ་དེ་གིས་ལམ་སང་ཁ་ནས་མ་འགྲོ་ཟེར་ལབ་ཀྱི་འདུག་ཨ་ནི་བུ་དེ་གིས་འགྲོ་ན་ག་རེ་ཡོད་རེད་ལབ་དུས་ཙམ་པ། ཨ་ནི་ང་ལ་ཡ་ཨ་ནི་ཅིག་གི་ལྟ་རྟོག་བྱེད་མཁན་ཟ་ཡ་བཏུང་ཡ་དེ་འདྲས་ཨ་ནི་མེད་པ་ཆགས་ཀྱི་རེད་ལབ། འདི་ད་ག་ཡོད་མ་རེད། ང་ཕྱི་རྒྱལ་འགྲོ་པེ་ཤག་བསགས་ནས་བཏང་དགོས་ལབ། ཨ་ནི་ཨ་མས་ཀྱིས་ལན་ཚ་པོ་རྒྱག་གི་འདུག་ང་ལ་པེ་ཤག་མི་དགོས་ཁྱོད་རང་དགོས་ལབ་ཀྱི་འདུག་པེ་ཤག་ལས་ཁྱོད་རང་ང་བརྩེ་བ་ཆེ་ཡོད། པེ་ཤག་མེད་ན་མེད། ཁྱེད་རང་ང་རྩ་ལ་ཡོད་ན་ད་ག་རང་ང་སེམས་སྐྱིད་པོ་འདུག་འདི་ལབ་ཀྱི་འདུག་ད་ཨ་མས་ཀྱིས། ཨ་ནི་ཨ་མས་ཀྱིས་ང་གཤིས་ཀ་ལྷ་མོ་འདི་ལ་ཁྱོད་ང་བློས་མ་བཏང་ཨ། ང་ཁྱོད་རང་རང་ང་ཤི་དུས་ཁྱེད་རང་རང་དགོས་ཡོད། དེ་འདྲ་ལབ་ཀྱི་འདུག་ཨ་ནི་འདི་གཞུག་གུ་དེ་ལ་ཡ། ང་ཤི་ཚར་བ་ཡིན་ན། ཨ་ནི་ཁྱེད་རང་ཨ་ནི་ཨ་མ་སུ་ལ་ལབ་ཀྱི་ཡིན་པ། འདི་དྲི་བ་འདི་བཏང་གི་འདུག་བ། དཔེ་རེད་བ། བྱས་ཙང་ཀ་ཨ་མ་ཟེར་མཁན་དེ་ཕ་མ་ཟེར་མཁན་དེ་རང་གི་སྤུ་གུ་དེ་ལ་ཞེ་པོ་ཅིག་གི་བརྩེ་བ་ཡོད་པ་དང་མཉམ་དུ་ཡིད་ཆེས་དང་རེ་བ་དེ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་སྤུ་གུ་དེ་གིས་ཨ་མ་དེ་ལ་ཡ་ཅིག་ད་བརྩེ་བ་མེད་པ་འདྲ་བོ་ཡ་མེད་བྱས་ནས་བཞག་ཡིན་ན། ཨ་མ་དེ་ཞེ་པོ་ཅིག་སེམས་སྐྱོ་པོ་ཡོད་ས་རེད་ད། དངོས་གནས་དྲང་གནས། དེ་ནང་བཞིན་ཕ་མ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ད་རིང་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཡིན་ན་ཡང་འདྲ། དེ་དངོས་སུ་ཕེབས་མཁན་ཚོ་ཡིན་ན་ཡང་འདྲ། ད་ཆོས་ཕྱོགས་ཀྱི་སྐད་ཆ་དེ་བརྩིས་ན་བླ་མ་དཀོན་མཆོག་གསུམ་ཞེ་པོ་ཅིག་རེད། ད་འདི་ཕར་བརྩིས་ནས་འཇིག་རྟེན་གྱི་སྐད་ཆ་བཤད་ཡ་ཡིན་ན། འཇིག་རྟེན་རང་གི་ཐོག་སྐད་ཆ་བཤད་ན། རང་ལ་ཡ་བཀའ་དྲིན་ཆེ་ཤོས་དང་བརྩེ་བ་ཆེ་ཤོས་བྱེད་མཁན་རང་ཉིད་པའི་མི་ལུས་དེ་འདྲས་སྦྱིན་པར་བྱེད་མཁན། འཚོ་བར་བྱེད་མཁན་ཡོད་ན་མེད་ན་དེ་བཀའ་དྲིན་ཆེ་ཤོས་ཕ་མ་གཉིས་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་གསོན་པའི་རིང་ག་དེ་ཕ་མ་གི་སེམས་ཨ་ནི་བས་ད། ཕ་མའི་སེམས་གལ་ཆེན་པོ་བརྩིས་ནས་ཅིག་བརྩེ་བ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ལ། ལྷག་པར་དུ་ཡང་ཕ་མ་ནད་ན་ཚ་བྱུང་བའི་སྐབས་དང་རྒས་ཤིང་འཁོགས་པ་ཆགས་པའི་སྐབས་ལ་ངེས་པར་དུ་ཁ་མ་བྲལ་ནས་ཨ་ནི་ཅིག་ཞབས་ཞུ། ལྷག་པར་དུ་ཡང་གཤིས་ཀ་ལ་མོ་དེ་ཡིན་གཅིག་མིན་གཅིག་སླེབས་ཐུབ་པ་བྱས་ནས་ག་ད་ཨ་མ་དེ་གི་རེ་བ་བསྐང་ཐུབ་པ་ཅིག་དགོས་རེད། ཡང་ན་ནི་ཨ་མ་འདི་བད་ཆོས་ཉམས་ལེན་བྱས་ནས་འཇིག་རྟེན་གྱི་སྣང་བ་གང་འཚམ་ནུབ་ནས་བད་དཀོན་མཆོག་གསུམ་ལ་བློ་གཏད་བྱས་ནས་ད་སྤུ་གུ་དང་འཇིག་རྟེན་མེད་ན་ཁྱད་མི་འདུག་ཟེར་ཅིག་གི་དེ་འདྲའི་ནུས་པ་ཡོད་ན་ཏོག་ཙམ་དྲག་གི་རེད། ཕ་མ་འདི་འདྲའི་ནུས་པ་མེད་མཁན་ཅིག་ཡིན་ན། རྒྱུན་དུ་ཉམས་ལེན་གྱི་ཐོག་ནས་ནུས་པ་འདི་འདྲ་མེད་མཁན་ཡིན་ན། ལམ་སང་སྤུ་གུ་རང་དྲན་གྱི་རེད་ད་གྲོངས་དུས། ན་དུས་གྲོངས་དུས་ལ་སྤུ་གུ་རང་དྲན་གྱི་རེད། དེ་འདྲའི་སྐབས་ལ་ཨ་ནི་སྤུ་གུ་གིས་བས་ཡ་མ་བྱེད་ཐག་རིང་པོ་བལྟས་ན་ཁྱོན་ནས་ཡོང་མ་རེད། ཁྱེད་དེ་འདྲ་མ་གནང་རོགས་བྱེད། ཁྱེད་ངས་འདི་ཞུ་གི་ཡོད་ད། རེད་སོང་བ། འོ་དེ་རེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནས་དགུ་པ། ནད་ཟུག་ལངས་པས་རྐྱེན་ངན་འཁུན་པ་འཆོར། འབྱུང་བཞི་འཁྲུགས་ནས་ཉིན་མཚན་འཁྱོལ་དུས་མེད། མོ་འདེབས་ལྷ་ཆོས་འདྲེ་རྡུང་བྱེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་ད་དངོས་གནས་དྲང་གནས་རེད་འདུག་བ། ནད་ཟུག་ལངས་པས་རྐྱེན་ངན་འཁུན་པ་འཆོར། ད་རྒན་གོག་ཆགས། ནད་ན་ཚ་འཆི་རྐྱེན་ཐེབས་ཡོང་དུས། ན་ཚ་སྡུག་ཅག་ཅིག་ན་ཡོང་དུས། དེ་འདྲའི་གི་ཐོག་ནས་ན་ཟུག་ཚད་མེད་པ་བཏང་དུས་ཁ་ནས་སྐད་ངན་པ་འདི་འདྲའི་ཤོར་འགྲོ་གི་ཡོད་རེད། ཨ་ནི་གཟུགས་པོའི་ནང་གི་འབྱུང་བ་བཞི་ཚང་མ་འཁྲུག་འགྲོ་གི་འདུག་བ། འབྱུང་བཞི་འཁྲུག་ཨ་ནི་ད་ཉིན་མོ་ཡང་དུས་ཚོད་རྫོགས་རོགས་མ་བྱེད། མཚན་མོ་ཡང་དུས་ཚོད་རྫོགས་རོགས་མ་བྱེད། ད་དཀའ་ལས་འདུག་བ། ཉིན་མཚན་འཁྱོལ་དུ་མེད། ཡང་གནས་ཚུལ་གཅིག་གོ་བ་ལ་ཡ། རྒན་གོག་གཅིག་དེ་པཱ་ལགས་གཅིག་རེད་ཤག་རྒན་གོག་ཆགས་ནས། དེ་ནི་ཁྱོན་ནས་པད་ཚོ་ཁོ་རང་སྤུ་གུ་དང་སུ་གང་གིས་ལྟ་མཁན་མེད། དེ་ནི་འདི་གང་དེ་ཟས་གོས་གནས་མལ་གྱི་དཀའ་ངལ། ཨ་ནི་ཡར་ལངས་མ་ཐུབ། མར་འགྲོ་ཁག་པོ། དེ་འདྲའི་གི་ཐོག་ནས་ནད་ཀྱི་དཀའ་ངལ་དེ་འདྲ་བྱུང་འདུག་ཁོ་ལ་ཡ་བལ་ཡུལ་གྱི་ཊི་ཝི་དེ་འདྲས་མི་སྐྱོ་པོ་གི་སྐོར་ལ་ཡ། རྒན་གོག་གི་སྐོར་ལ་ཡ་དྲི་བ་དྲིས་ལན་བྱེད་མཁན་ཊི་ཝི་ལས་ཀ་བྱེད་མཁན་ཞིག་འདུག་ཁོས་དྲི་བ་བཏང་འདུག་ཨ་ནི་ཁྱེད་རང་ལ་ཡ་ལབ་ཡ་ག་རེ་ཡོད། ཁོས་ལབ་ཀྱི་འདུག་ད་ང་དཔེ་དེ་ཁོ་རང་མ་ཤི་ནས་སྐར་མ་སྐད་ཅིག་མ་གཅིག་ད་དུས་ཚོད་སྐར་མ་སྐད་ཅིག་མ་གཅིག་བསྡད་པ་ཡིན་ན་ཡང་དཔེ་ལོ་གཅིག་བསྡད་པ་ནང་བཞིན་ཚོར་གྱི་འདུག་དུས་ཚོད་འཁྱོལ་གྱི་མི་འདུག་དཀའ་ངལ་ཞེ་པོ་འདུག་ཨ་ནི་ངས་དཔེ་དཀོན་མཆོག་ལ་ཡ་ཨ་ནི་དཔེ་གསོལ་བ། ཧིན་དུ་རེད་ཤག་ཁོ་རང་གསོལ་བ་མང་པོ་བཏང་ཡིན། ཨ་ནི་ཀལ་དེབ་ལ་གསོལ་བ་མང་པོ་བཏང་ཡིན། ད་མགྱོགས་སུ་ཤོག་ང་མགྱོགས་སུ་ཁྲིད་རོགས་བྱེད། མང་པོ་གསོལ་བ་བཏབ་པ་ཡིན། ག་རེ་བྱས་པ་ཡིན་ན་ཁོང་ཚོ་གིས་གསན་རོགས་བྱེད་ཀྱི་མི་འདུག་ང་ནི་ད་མ་ཤི་བའི་ཐོག་ནས་དེ་འདྲས་བསྡད་དགོས་བྱུང་སོང་ན་དུས་འཁྱོལ་ཡག་པོ་རང་མི་འདུག་ཁྱེད་ནི་ཞེ་པོ་ཅིག་གི་དཀའ་ངལ་འདུག་བ། བྱས་ཙང་རྒན་གོག་ཆགས་དུས་ཉིན་མོ་ཉིན་མོ་མ་འགྲོ། མཚན་མོ་མཚན་མོ་མ་འགྲོ། དུས་ཚོད་རིང་པོ་ཞེ་པོ་ཅིག་ཤར་འདུག་བ། ད་གཉིད་ཡག་པོ་མ་ཁུག་དེ་འདྲ་འདྲ་ཆགས་དུས་ཙང་ཨ་ནི་གཡས་གཡོན་ལ་བྱམས་སྐྱོང་བྱེད་མཁན་སྤུ་གུ་སྤུན་མཆེད་གང་ཡང་མེད་ན་དེ་བས་ཀྱང་ཚར་བ་ད། འཁྱོལ་དུས་མེད། ད་དེ་ནས་མོ་འདེབས་པ་དང་ལྷ་མཆོད་པ་དང་འདྲེ་བརྡུང་པ་ལ་སོགས་པའི་དེ་འདྲའི་གི་པའི་བྱ་བ་ཅིག་བྱས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། བཅུ་པ། ཟ་རྒྱུ་མི་འགྲོ་འཁོར་གྱིས་མཐའ་མ་བསྐོར། སྨན་དཔྱད་རིམ་གྲོ་འབད་ཀྱང་ཕན་པ་མེད། རྩྭ་ཆུ་གཉིས་ཀ་གདེངས་ཀར་ཤོར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་དེ་ནས་འདི་རེད། 11པ། བཅུད་ཆེན་ཟས་ལ་ཞེན་པ་ལོག་པའི་ཚེ། ད་ཁ་ལག་བཅུད་ཆེན་པོ་ཟ་ཐུབ་ཡ་མེད་པ་ཡིན་དུས། དེ་མདུན་ལ་སླེབས་ཡོང་དུས་ད་པའི་ཞེན་པ་ལོག་འགྲོ་ཡ་ཆགས་ཡོང་། ཆུ་འཛད། ད་མཆུ་ཏོ་དེ་ཚོ་ཡར་འཛད་འགྲོ་ཡ། སྣ་བུག་དེ་ཚོ་མར་ཞོམ་འགྲོ་ཡ། ད་དེ་ཚོ་འཆི་བདག་སླེབས་པའི་རྟགས་མཚན་རེད་ཟེར་གོ། ཆུ་འཛད་སྣ་ཞོམ། སོ་ལ་དྲེག་པ་ཆགས། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། ད་ཆུ་མ་གཏོགས་འཐུང་ཐུབ་ཡོད་མ་རེད། ཟ་ཡ་བཏུང་ཡ་རྡོག་རྡོག་དེ་འདྲས་རྩ་བ་ཉིད་ཟ་མ་ཐུབ། སུབ། མཐུག་པོ་མཐུག་པོ་དེ་ཚོ་བཏུང་མ་ཐུབ་པ། ད་ཆུ་འདྲ་པོ་དེ་འདྲས་རྐྱང་རྐྱང་སྤྲད། འདི་ནང་ལ་ཅིག་མ་ཎི་རིལ་བུ་འདྲ་སྦངས། ཅིག་བདུད་རྩི་ཕྱེ་མ་འདྲ་སྦངས། དེ་འདྲས་བྱས་ནས་སྤྲད་དགོས་ཡ། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། དེ་འདྲའི་སྐབས་ལ་ད་ཤི་དང་གསོན་ཁ་བྲལ་ཡག་གི་དུས་ཚོད་ཆགས་ཀྱི་ཡོད་དུས་ཤི་གསོན་འདྲེས་དུས་བྱས། ཁ་ཆེམས་བཞག་གི་ཡིན་ནའི་ཁ་ཆེམས་བཞག་ཡག་གི་དུས་ཚོད་སླེབས་འགྲོ་བྱེད་ཀྱི་ཡོད་པ་ཡིན་ཙང་ཁ་ཆེམས་འཇོག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། 12པ། ཧྲིག་ཧྲིག་མིག་གིས་ཉེ་བའི་གདོང་ལ་ལྟ། ད་སྡེ་པ་སྤུན་མཆེད་འདྲ་ཡོད་ན་སྤུ་གུ་འདྲ་ཡོད་ན་ཨ་ནི་མིག་ཧྲིག་ཧྲིག་ཧྲིག་བྱས་ནས་ལྟ་ཡ་མ་གཏོགས་མེད་རེད། ནོམ་ནོམ་ལག་པས་གྲོགས་དང་གོས་ལ་འཆང་། པས་ སོ་སོ་ཤི་འགྲོ་གི་རེད་བསམ་པའི་དངངས་སྐྲག་ཞེད་སྣང་གིས་དེ་བ་གྲོགས་པོ་འདྲ་པོ་དེ་འདྲས། སྤུ་གུ་འདྲ་པོ་དེ་འདྲས་དེ་ཚོར་ཕར་གཟིམ། གལ་ཏེ་དེ་འདྲས་མེད་ན་ཡང་ཐ་ན་ཡིན་པའི་སོ་སོ་ཉལ་ས་གི་ཉལ་ཆས་དང་གདན་དང་ལྕགས་ཐག་དེ་ཚོ་ལ་ཡང་གཟིམ་ཡ་དེ་འདྲས་ཀྱི་དངངས་སྐྲག་སྐྱེ་གི་འདུག་བ། ཤི་དུས། འོ་ད་དེ་རེད། དེའི་སྒང་ལ་ལུས་ལ་གཤིན་པོའི་དྲི་མ་ཆགས་པ་ཚད་ད་ཤི་འགྲོ་བྱེད་དུས་ཙམ་པ་གཤིན་པོ་དེ་ཚོ་འཁོར་གི་ཡོད་རེད། སོ་སོ་ལ་དབང་ཐང་མེད། ཨ་ནི། སྤྱིར་བཏང་ནས་ལུས་ཁོ་རང་ནང་ལ་སྲིན་བུ་84000་ཡོད་རེད་ཟེར་གི་ཡོད་རེད། དེའི་སྒང་ལ་ཕྱི་ལོགས་ནས་གཤིན་པོ་དེ་འདྲས་ཨ་ནི་ཚུར་འཁོར་གི་ཡོད་རེད། ལུས་ལ་གཤིན་པོའི་དྲི་མ་ཆགས་པ་ཚད་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། 13་པ། ཚེ་ཟད་ལུས་ཟད་བེམ་རིག་བྲལ་བའི་ཚེ། གོང་མོའི་གྲིབ་སོ་སྣུམ་ཟད་མར་མེ་འདྲ། ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས་ཟེར། 14་པ། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། བྱས་ཙང་ཀ་ཨམ་ཅོག་ལ་ཡང་པའི་འཆི་བའི་སྒྲ་དེ་འདྲའི་གོ་ཡ་ཡོད་རེད། རེད་བ། ཏང་ཏང་ཟེར་འདྲ་པོ་ཤང་ཤང་ཟེར་འདྲ་པོ་དེ་འདྲའི་གི་ཨ་ནི་འཆི་བའི་སྒྲ་དེ་འདྲའི་ཨམ་ཅོག་ལ་གོ་ཡ་ཡོད་རེད། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ད་ལྟ་ལུས་སེམས་བྲལ་ད་བྲལ་ཡོད་མ་རེད། གལ་ཏེ་བྲལ་བའི་དུས་ཚོད་ལ་སླེབས་ཡོང་དུས་དབུགས་ཡང་ཆད་འགྲོ་གི་རེད་ཞེས་པའི་དོན་རེད། ནོར་གཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ཚེ། ད་ནོར་དང་གཉེན། དཔལ་འབྱོར་ལོངས་སྤྱོད་གཉེན་ཉེ་དུ་ཚང་མ་གཡུག་བཞག་ནས། མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་སོ་སོ་གཅིག་པུ་གཅིག་འགྲོ་དགོས་ཡ་ཆགས་ཀྱི་རེད་ལབ་པ་ད། དེ་འདྲའི་ཆགས་ཡ་ཡོད་རེད། དེ་འདྲའི་གི་སྐབས་ལ་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ཤོག་གུ་13་གྱི་ནང་ལ་ཡོད་བསྡད་པའི་ཤོ་ལོ་ཀ་14་དེ་ཀློག་ཚར་ནས་15་པ་ལ་སླེབས་ཡིན་པ། ད་ཀློག་གི་ཡིན་ད། ས་ཆུ་ལ་ཐིམ་དུས་རྟགས་ག་རེ་འདུག་ཆུ་མེ་ལ་ཐིམ་དུས་རྟགས་ག་རེ་འདུག་དེ་ཚོ་འདི་ནས་ཐོན་གི་རེད་ད། གཟིགས་ཤོག་ཨ། ས་སྐམ་ཐིམ་པས་ལྟེ་བའི་རྩ་འཁོར་ཞེས་གསུངས་འདུག་བ། ས་སྐམ་ཐིམ་ཟེར་ཡ་དེ་ས་ཆུ་ལ་ཐིམ་ཡ་དེ་རེད། ས་ཆུ་ལ་ཐིམ་ཞེས་པའི་དོན་དག་དེ་ས་ཁོ་རང་ཆུ་ཆགས་ཡ་དེ་མ་རེད་ད། ནམ་རྒྱུན་ང་རང་ཚོ་ཐིམ་ཐིམ་ལབ་དུས་ཆགས་འགྲོ་གི་ཡོད་རེད་བ། ས་ཆུ་ལ་ཐིམ་ཞེས་པ་ནི་ས་ཡི་ཨ་ནི་བྱེད་ལས་ཀྱི་ནུས་པ་དེ་མར་ཉམས་ནས། ཆུ་ཡི་དེ་ས་དེ་ཕྱི་ལོགས་ཀྱི་ས་མ་རེད། ང་རང་ཚོ་གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་ལྔ་ཡི་ནང་གི་ས་ཡི་འབྱུང་བ་གི་བྱེད་ལས་ཀྱི་ནུས་པ་དེ་ཉམས་ནས། ཆུ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་ལ་ས་ཆུ་ལ་ཐིམ་ཞེས་པའི་དོན་རེད། དེ་མ་གཏོགས་ས་ཁོ་རང་ཆུ་ཆགས་འགྲོ་བའི་སྐད་ཆ་མ་རེད། དེ་གསལ་པོ་ཉན་ཨ། རེད་སོང་ཨ། གསང་བ་འདུས་པའི་གི་གསང་འདུས་ནང་ལ་དེ་གས་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཡ་ད་གཅིག་བཤད་ན་ཚང་མ་གཅིག་པ་རེད་ད། ས་ཆུ་ལ་ཐིམ་ཟེར་དུས་ག་རེ་ཟེར་སོང་། སོ་སོའི་གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་ལྔ་ཡི་ནང་གི་ས་ཡི་འབྱུང་བ་གི་བྱེད་ལས་ཀྱི་ནུས་པ། བྱེད་ལས་ཀྱི་ནུས་པ་ཉམས་ནས། ཨ་ནི་ས་ཡི་བྱེད་ལས་ཀྱི་ནུས་པ་ཉམས། ཆུ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་དེ་ལ་ས་ཆུ་ལ་ཐིམ། ད་དེ་ནང་བཞིན་ཆུ་མེ་ལ་ཐིམ་ཟེར་དུས་ཆུ་ཡི་བྱེད་ལས་ཀྱི་ནུས་པ་ཉམས། མེ་ཡི་བྱེད་ལས་ཀྱི་ནུས་པ་གསལ་དུ་སོང་བ་འདུག་སེ་མར་གོ་དགོས་རེད། འགྲིག་སོང་ཨ། འོ་ད་འདུག་སེ་བྱས་ནས་མར་འགྲོ་ཡ་རེད་ད། ཡ། ས་སྐམ་ཐིམ་པས་ད་ས་ཆུ་ལ་ཐིམ་ཡོང་དུས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ལྟེ་བའི་རྩ་འཁོར་ཞིག་ང་རང་ཚོ་གཟུགས་པོའི་ནང་ལ་ཡང་རྩ་ཡི་འཁོར་ལོ་ལྔ་ཐམ་པ་ཡོད་རེད། ད་སྤྱིའི་ཆ་ནས་བཞི་བརྩི་གི་ཡོད་རེད་བ། ཅོ་ལྟེ་བའི་ཁ་ཐུག་དེ་ལ་ཡང་ལྟེ་བའི་རྩ་འཁོར་བྱས་ནས་ཡང་གཅིག་ཡོད་རེད། འོ་དེ། ཨ་ནི་རྩ་འཁོར་འདི་གི་དེ་ཞིག་འགྲོ་གི་རེད་ཟེར། ལྟེ་བའི་རྩ་འཁོར་ཞིག་དེ་གི་རྐྱེན་བྱས་ནས། ཨ་ནི་ལུས་ཀྱི་སྟོབས་ཤོར་འདུག་བ། ང་རང་ཚོ་ལུས་ཀྱི་སྟོབས་མ་ཤོར་བ་བྱས་ནས་ལུས་སྤྱི་ཡོངས་ཀྱི་སྟོབས་ནུས་པ་བསྡད་ཡ་དེ་ལྟེ་བའི་རྩ་འཁོར་དེ་མ་ཞིག་པ་བྱས་ཡག་པོ་ཡོད་དུས་ཆགས་ཀྱི་ཡོད་ས་རེད་བ། དེ་གནད་འགག་ཆེན་པོ་ཅིག་ཡོད་ས་རེད་བ། ཨོ། དེ་རེད། དེ་འདྲ་ཡིན་པ་ཡིན་ཙང་རྩ་འཁོར་ཞིག་ད་དེ་ཤོད་ཨ། ད་ངས་འདི་འདྲ་འདི་འདྲ་བཤད་ན་ཞེ་པོ་འགོར་ས་རེད་ད། མང་ཆུ་འགྲོ་ན་མ་གཏོགས། ལུས་ཀྱི་སྟོབས་ཤོར་ཡན་ལག་སྡུད་མི་ཐུབ། བྱད་ལ་སོགས་ཀྱི་གདོང་ལ་ཡ་ཨ་ནི་ཐལ་བ་འདི་འདྲ་ཆགས་ནས་བྱད་ལ་རྡུལ་ཆགས། མིག་གཉིས་རྡིབ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ད་གྲོངས་མཁན་རོ་འདི་ལ་ལྟ་དགོས་རེད། སོ་སོའི་ག་ཚོད་ག་ཚོད་གྲོངས་འགྲོ་མཁན་དེ་གི་དེའི་གདོང་ལ་ལྟ་དགོས་རེད། དེ་ནས་ལྟ་ཡོང་དུས་འོ་ད་ ལུས་ཀྱི་སྟོབས་ཤོར་བ་དང་ཡན་ལག་འདུ་མི་ཐུབ་པ་དང་གདོང་ལ་ཡ་ཐལ་བ་ཆགས་བསྡད་པ། ཨ་ནི་མིག་ཕར་རྡིབ་བསྡད་པ་དེ་འདྲས་མཐོང་ན་ཨོ་ད་ས་ཆུ་ལ་ཐིམ་གྱི་འདུག་ད་ཟེར་ཧ་གོ་བ་ཆོག་རེད་སོང་བ། འོ་ད་དེ་བྱས། ད་དེ་ནས་16པ། ཆུ་ཁམས་ཐིམ་པས་སྙིང་གའི་རྩ་འཁོར་ཞེས་ད་ས་ཆུ་ལ་ཐིམ་ཚར་རེད། ད་ཆུ་མེ་ལ་ཐིམ་དགོས་རེད་བ། ཆུ་མེ་ལ་ཐིམ་པའི་སྐབས་ལ་རྟགས་མཚན་ག་རེ་ཡོད་རེད་ཟེར་ན། སྙིང་གའི་གི་རྩ་འཁོར་ད་སྙིང་ག་ཁ་ཐུག་ཡོད་པའི་རྩ་འཁོར་འདི་ཞིག་འགྲོ་གི་ཡོད་རེད། བཟུང་མ་ཐུབ་པ་ཞིག་འགྲོ། དེའི་རྐྱེན་བྱས་ནས་ལུས་ཀྱི་ཚོར་བ་དེ་ཚོ་ཉམས་འགྲོ་གི་ཡོད་རེད། ལུས་ལ་ཚོར་བ་མེད་པ་ཆགས། ཚོར་བ་ཉམས་པས། དེ་ནས་དེའི་རྐྱེན་བྱས་ནས་ཁ་དང་སྣ་ཁུག་དེ་ཚོ་བྲལ་ཏེ་ཕྱི་ལོགས་ནས་སྐམ་འགྲོ་གི་ཡོད་རེད། རེད་སོང་ཨ། ཁ་དང་སྣ་ཁུག་དེ་ཚོ་ཕར་སྐམ། ནམ་རྒྱུན་ཡིན་ན་ཞག་རྩི་འཕྲོ་ལས་ཡོད་རེད། ད་ཞག་རྩི་དེ་ཚོ་མེད་དེ་ནས་སྐམ་པོ་འདྲ་པོ་ཆགས། སྣ་ཡི་བུ་ག་གཉིས་པོ་སྐམ་པའི་ཚེ། སྣ་ཁུག་གཉིས་ཀ་ནང་ལོགས་ལ་ཡར་ད་ཆུ་སྐམ་ཚར་ཡོད་མ་རེད། ཨེ་འདྲའི་ཡར་མཛུ་གུ་ཚུར་ཡར་བཙུགས་ཡོང་དུས་ཨ་ནི་ནམ་རྒྱུན་རློན་པ་འདྲ་པོ་ཡོད་དེ་ཡོད་མ་རེད། སྣ་ཡི་བུ་ག་གཉིས་པོ་སྐམ་པའི་ཚེ། སྐྱ་ལོ་བབས་པ་བླ་མ་རིན་པོ་ཆེ་ཁོ་ནས་ཟེར། འོ་ད་འདི་ཁ་ཐུག་ལ་ཡ་ད་ཆུ་ཐིམ་སོང་བསམ་པ་བྱས། ད་དེ་ནས་17པ། མེ་ཁམས་ཐིམ་པའི་ཟེར་ད་མེ་ས་ཆུ་ལ་ཐིམ། ཆུ་མེར་ཐིམ། མེ་རླུང་ལ་ཐིམ་པའི་སྐབས་ལ་མེ་ཁམས་ཐིམ་པ་ཡིན་ཙང་དེའི་སྐབས་ལ། མགྲིན་པའི་རྩ་འཁོར་ཞིག་མགྲིན་པ་ཁ་ཐུག་ལ་ཡང་རྩ་འཁོར་ཅིག་ཡོད་རེད། འོ་དེ་ཞིག་འགྲོ་གི་རེད་ཟེར། ལུས་དེ་ནི་གཟུགས་པོ་ལ་ཡ་ཨ་ནི་དྲོད་དེ་ག་ལེ་ག་ལེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད། ལུས་ཀྱི་དྲོད་ལྡོག་ད་ལུས་ཀྱི་དྲོད་ལྡོག་སྟངས་ལ་གཉིས་ཡོད་རེད། རྐང་པ་ནས་ཡར་ལྡོག་མཁན། མགོ་ནས་མར་ལྡོག་ཡོང་མཁན་ཅིག་ཡོད་རེད། འོ་ད་ལུས་ཀྱི་དྲོད་ལྡོག་ཟས་སྐོམ་འཇུ་མི་ཐུབ། ད་དེ་ནང་ལ་ཁ་ལག་ག་ཚོད་སྤྲད་པ་ཡིན་ན་ཡང་འཇུ་ཐུབ་ཡ་ཡོད་མ་རེད། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། ད་ཨམ་ཅོག་གོ་ཡ་མེད་པ་ཆགས་རེད། རེད་བ། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། ད་ཨམ་ཅོག་འགྲམ་ལ་ཕར་ཕྱིན་བྱས། བར་དུ་ཐོས་གྲོལ་རེ་བལྟས་བལྟས་ཀློག་ན་གོ་གི་ཡོད་ཀྱི་རེད་མ་གཏོགས། ནམ་རྒྱུན་ང་རང་ཚོ་འདུག་བསྡད་ཕར་བསྡད་ནས་སྐད་ཆ་བཤད་པ་ནང་བཞིན་གོ་ཡ་དེ་ད་མི་འདུག་བ། རྣ་བ་གཡས་གཡོན་དབང་པོ་འགགས་པའི་ཚེ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ད་18པ། ད་མེ་རླུང་ལ་ཐིམ། ད་རླུང་རྣམ་ཤེས་ལ་ཐིམ་ཟེར་གྱི་ཡོང་གི་ཡོད་རེད། ད་རླུང་རྣམ་ཤེས་ལ་ཐིམ་ཞེས་པའི་སྐབས་ལ་རླུང་ཁམས་ཐིམ་གྱི་ཡོད་ཙང་དེའི་རྟགས་མཚན་ག་རེ་ཡོད་རེད་ཟེར་ན། རླུང་ཁམས་ཐིམ་པས་སྤྱི་བོའི་རྩ་འཁོར་ཞིག་ད་སྤྱི་བོ་ལ་ཡོད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་ནས་རྩ་འཁོར་ཅིག་ཡོད། དེ་མར་ཞིག་འགྲོ་གི་ཡོད། རྩ་འཁོར་ཞིག་ངར་ངར་སོག་སོག་ཕྱི་དབུགས་སྡུད་མ་ཐུབ། ད་འདུག་བ་དེ། ད་ག་དེ་ཤི་འགྲོ་ཤི་འགྲོ་བྱེད་དུས་ངར་སོར་སོར་འདི་བྱེད་ཀྱི་འདུག་ངས་བརྟག་དཔྱད་བྱས་རེད་བ། ཨ་ནི་དེ་འདྲས་བྱས་ནས་ཁ་ཤས་ནི་དབུགས་ཕར་བཏང་ནས་ཚུར་བསྡུ་མ་ཐུབ། ཁ་ཤས་ནི་ཚུར་ཡོད་པ་དེ་ཕར་བཏང་མ་ཐུབ། འདྲ་མི་འདྲ་ཡོང་གི་འདུག་ད་མང་ཆེ་བ་དེ་ས་ཐ་མ་དེ་དབུགས་ཅིག་བཏང་ཨ་ཚུར་ལེན་ཡ་མི་འདུག་བ། ཨ་ད་དེ། ངར་ངར་སོག་སོག་ཕྱི་དབུགས་སྡུད་མི་ཐུབ་ལབ་དུས་ཕྱི་ལོགས་ཀྱི་དབུགས་དེ་ནང་ལ་ཡང་ཚུར་འཐེན་མ་ཐུབ། ཨོ་ཡ། ཁ་ལྐུགས་ལྕེ་ཡི་དབང་པོ་ཉམས་པའི་ཚེ། ད་ཁ་ལྐུགས་པ་ཆགས། ལྕེ་ཡི་དབང་པོ་ཉམས། དེ་འདྲའི་གི་སྐབས་ལ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ཨོ་ཡ། འཕགས་མཆོག་སྤྱན་རས་གཟིགས་འགྲིག་སོང་ཨ། ཡ་ད། འབྱུང་བ་བཞི་ཐིམ་ཚར་སོང་ད། ས་ཆུ་མེ་རླུང་འབྱུང་བ་བཞི་ཐིམ་ཚར་རེད། ད་དེ་ནས། དེ་ནས་མར་ཐིམ་ཚར་དུས་འབྱུང་བཞི་ཆ་ཚང་ཐིམ་ཚར་དུས། ད་ལྟ་འདི་འདུག་བ། རླུང་རྣམ་ཤེས་ལ་ཐིམ་ཚར་དུས། དེ་ནས་ཕྱི་ལོགས་ཀྱི་ཌོག་ཊར་ཡིན་ན། ད་མི་འདི་ཤི་སོང་ཟེར་ད་ཐག་བཅད་ཡོད་པ་ད། ད་ནང་པའི་ཆོས་ནས་བཤད་ན་ད་ལྟ་ཤི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ད་ལྟ་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། འོད་གསལ་བཞི་འདི་ད་ལྟ་འགྲོ་རྒྱུ་བསྡད་ཡོད་རེད། ད་སྣང་བ་དཀར་ལམ་པ་ཤར་ཡ་དེ་ག་འདྲ་རེད་ཟེར་ན་འདི། བྱང་སེམས་ཐུར་བབས་དཀར་ལམ་ཤར་བ་དང་ཟེར་ད། ང་རང་ཚོ་གི་ཅིག་གི་ཕ་ལས་བྱུང་བའི་ཁམས་དཀར་པོ། ཨ་ནི་སོ་སོའི་གཟུགས་པོ་ནང་ལ་སླེབས་ཡོང་དུས་བསྡད་ས་གཙོ་བོ་དེ་མགོ་ལ་བསྡད་ཀྱི་ཡོད་རེད། མགོ་ཀླད་པ་ཁ་ཐུག་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཀླད་པ་ཁ་ཐུག་ལ་བསྡད་བསྡད་པ་དེ་ལ་ཨ་ནི་ཐིག་ལེ་དཀར་པོ་ལབ་ཀྱི་ཡོད་ཙང་བྱང་སེམས་དཀར་པོ་ཟེར་མིང་འདི་བཏགས། དེ་འདྲའི་གི་བྱང་སེམས་དཀར་པོ་དེ་དེ་ནས་མར་ཟག་ནས་མར་ག་ས་རྩ་དབུ་མ་ནས་མར་འགྲོ་ནས་སྙིང་ག་ཁ་ཐུག་སླེབས་ཡོང་དུས། ཨ་ནི་སྙིང་གའི་ཁ་ཐུག་ལ་སླེབས་ཡོང་དུས་ཨ་ནི་ཡིད་ཀྱི་ཤེས་པ་ལ་ཡ་སྣང་བ་དཀར་ཆ་མེད་ཅིག་ཤར་གྱི་ཡོད་རེད། དེ་འདྲ་ཡིན་ཙང་བྱང་སེམས་ཐུར་བབས་དཀར་ལམ་ཤར་བ་དང་། རཀྟ་ཟེར་དེ་མ་ལས་བྱུང་བའི་ཁྲག་དམར་པོ་དེ་རེད། དེ་ལ་ཐིག་ལེ་དམར་པོ་ཡང་ཟེར་གི་རེད། རཀྟ་དམར་པོ་ཡང་ཟེར་གི་རེད། ཁྲག་དེ་རེད། དེ་ནམ་རྒྱུན་ལྟེ་བ་ཁ་ཐུག་ཡོད་རེད། ང་རང་ཚོ་གི་ལྟེ་བ་ལ་བསྡད་ཀྱི་ཡོད་རེད། ལྟེ་བ་ནས་ཡར་ཡར་ཡར་ཕྱིན་ནས་ཡང་སྙིང་ག་ཁ་ཐུག་ཏུ་སླེབས་ཡོང་དུས་དམར་ལྷམ་མེ་ཅིག་ཤར་གྱི་ཡོད་རེད། དེ་ཡིན་ཙང་རཀྟ་གྱེན་ལོག་དམར་ལམ་ཤར་བ་དང་། དབུ་མ་གྱེན་དུ་ནང་ལམ་འཚུབས་པའི་ཚེ། ད་སྙིང་ཁོ་གཉིས་ཡར་ནས་མར་དཀར་པོ་བསྡད་ཅིག་ཡོང་། མར་ནས་ཡར་དམར་པོ་དེ་བསྡད་ཡོང་། དེ་ནས་གང་འཚམ་གཞུག་གུ་དེ་ཁོ་གཉིས་བརྗེ་པོ་ཐེབས་ནས་འདུག་སེ་ཕར་འགྲོ་དུས་ཡང་ནག་ཚུབ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དབུ་མ་གྱེན་དུ་ནང་ལམ་འཚུབས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཟེར་དེ་རེད་ད། ཅིག་འགྲིག་སོང་ང་། ད་དེ་འདྲའི་གི་ཐོག་ནས་རང་བཞིན་བརྒྱད་ཅུའི་རྟོག་པ་རིམ་གྱིས་འགག་ད་དེ་རེད་ད། ང་རང་ཚོ་ལ་རྣམ་རྟོག་ཡོད་ཚད་ཚང་མ། རྣམ་རྟོག་གཞོམ་པར་གྱུར་པའི་རླུང་ཚང་མ་དབུ་མའི་མདུད་དེ་གི་ནང་ལ་ཐིམ་ཚར་དུས་དེ་ནི་རྣམ་རྟོག་ཚང་མ་ཡང་འགག་འགྲོ། དེ་འགག་འགྲོ་བ་ཡིན་པ་ཡིན་ཙང་ཨ་ནི་གཞི་ནས་འོད་གསལ་ཟེར་མཁན། ཅིག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཁམས་བདེ་བར་གཤེགས་པའི་སྙིང་པོ་འོད་གསལ་ཟེར་མཁན་དེ་ཨ་ནི་ཤར་ཡོང་གི་རེད། དེ་འདྲའི་གི་འོད་གསལ་དེ་ལ་མིང་ག་རེ་བཏགས་ཡོད་རེད་ལབ་ན་ཕྱག་རྒྱ་ཆེན་པོ་ལབ་རེད། ཕྱག་རྒྱ་ཆེན་པོ་ལ་གཞིའི་ཕྱག་རྒྱ། ལམ་གྱི་ཕྱག་རྒྱ། འབྲས་བུའི་ཕྱག་རྒྱ་ཡོད། ད་ལྟ་འདི་མི་ཚང་མ་ལ་འགྲོ་བ་སེམས་ཅན་འགྲོ་བ་མི་ཚང་མ་ཤི་དུས་ཡོང་ཡས་དེ་ཡིན་ཙང་གཞིའི་ཕྱག་རྒྱ་ཆེན་པོ་རེད། འོ་ད་དེ་འདྲའི་གི་གཞིའི་ཕྱག་རྒྱ་ཆེན་པོ་འདི་ཡར་ཤར་ཡོང་གི་ཡོད་རེད། ད་མངོན་དུ་གྱུར་པ་དེ་ཡིན་ཙང་འོད་གསལ་རང་བཞིན་ཕྱག་རྒྱ་ཆེན་པོའི་ངང་། བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། ད་འདི་མ་བཅོས་པ་རེད་བ། ནམ་རྒྱུན་སྒོམ་དེ་ཕྱག་རྒྱ་ཆེན་པོ་འདི་བཅོས་ནས་སྒོམ་དགོས་ཡོད་རེད། བསྐྱེད་རིམ་སྐབས་ལ། ད་ལྟ་འདི་རྦད་ཁོ་རང་དངོས་གནས་ཕྱག་རྒྱ་ཆེན་པོ་གང་ཡོད་པ་ད་ག་རང་ཤར་ཡོང་གི་ཡོད་རེད། དེ་དུས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད་དེ། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཟེར་ནས་གསུང་གི་ཡོད་རེད། དགེ་ལྡན་གྱི་མཁས་པ་ཚོ་རེད་བ། འོད་གསལ་བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་འོད་གསལ་འཆར་ཡ་དེ་འགྲིག་སོང་བ། རེད་སོང་བ། ད་འདི་འདྲ་ཅིག་གི་ཐོག་ནས་འོད་གསལ་དེ་མར་ཅིག་འཆར། དེ་རེད། བླ་མ་ཡིན་ན་འདི་ཁ་ཐུག་ཐུགས་དམ་ལ་བཞུགས་ཀྱི་རེད། ད་བླ་མ་མ་ཡིན་པ། བླ་མ་ཡིན་ན་ཟེར་དགོས་མ་རེད། ད་ཡིན་གཅིག་མིན་གཅིག་སྤྲུལ་སྐུ་མིན་དགོས་མ་རེད། ད་རྒྱུན་དུ་ཉམས་ལེན། འོད་གསལ་གྱི་ཉམས་ལེན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་འདྲ། རིག་པ་ཀུན་ཏུ་བཟང་པོ་ཟེར་ན་ཡང་འདྲ། ད་དེ་འདྲས་ཀྱི་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་རང་རང་གི་དེ་ནས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་བའི་གི་ཉམས་ལེན་ཡག་པོ་ཡོད་ན་དེ་དུས་ཐུགས་དམ་བཞུགས་ཀྱི་རེད། ད་དེ་འདྲས་ཀྱི་ཉམས་ལེན་མེད་པ་ཡིན་ན་ཨ་ནི་ཁྱུག་ཙམ་ཅིག་བསྡད་ནས་ལམ་སང་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འདི་གཡོ་ཡོང་དུས་དེ་ནས་འོད་གསལ་ལས་ཡར་ལངས་ནས་ཡང་ལུགས་ལྡོག་གི་ཚུལ་དུ་ཡང་ཡར་འགྲོ་གི་རེད། ད་ད་གིན་མར་སླེབས་སོང་བ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ། ད་ཡོད་མ་རེད། འོད་གསལ་ནས་ནག་ལམ་ལ་ཡར་ཕྱིན། ནག་ལམ་ནས་ཡར་མཆེད་པ་ལ་ཕྱིན། མཆེད་པ་ནས་ཡར་དཀར་པོ་ལ་ཡར་འགྲོ་ནས་ད་ནི་རྣམ་རྟོག་སྐྱེ་འགྲོ་གི་རེད་ཡང་། འོ་ད་དེ་ནས་འདུག་སེ་བྱས་ནས། འཕགས་མཆོག་སྤྱན་རས་གཟིགས་བྱས། ད་གལ་ཏེ་འདི་ཁ་ཐུག་དེ་ལ་ཡང་ཐུགས་དམ་ལས་ཡར་བཞེངས་ཚར། ཨ་ནི་ད་རོ་ལ་མ་སོང་ན་རོ་འདི་འཁྱེར་དགོས་ཡ་གི་དུས་ཚོད་ཅིག་ཤར་ཡོང་དུས་ཨ་ནི་སྔོན་ལ་ཡ་ད་དེ་ལ་ཅིག་རྩ་བའི་བླ་མ་ཕེབས་ནས་དབང་བསྐུར་ཡ་ལ་སོགས་པ་འོ་ད་དེ་འདྲས་བྱེད་ཡ་ཅིག་ཡོང་གི་ཡོད་ཙང་། རྩ་བའི་བླ་མས་དབང་བསྐུར་ཁྲུས་ཆོག་བྱས། ཉེ་འབྲེལ་ཚོགས་ནས་རོ་ལ་བཟའ་བཏུང་སྟེར། མིང་ནས་འབོད་ཅིང་བྲང་ལ་འཐབ་པའི་ཚེ། ད་དེ་ནས་གྲོངས་སོང་ཟེར། ད་རོ་དེ་འཁྱེར་དུས་ཚོད་སླེབས་དུས་སེམས་པ་ཞེ་པོ་སྐྱོ་ནས་དེ་ནས་མར་ལག་པ་བྲང་ཁ་ལ་བཏབ་པའི་འདི་ཡོང་གོ། ད་བྲང་ལ་འཐབ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ཤོག་གུ་16། ཤོག་གུ་16། ཐིག་ཕྲེང་དང་པོ། ཤོ་ལོ་ཀ་21པ་དེ་རེད། ད་འདི་ནས་ཡིན་ད། ད་སྤྱིར་བཏང་ང་རང་ཚོ་ཨ་ནི་གྲོངས་ཚར་བའི་གཞུག་གུ་ལ་ང་རང་ཚོ་ནང་པ་དང་ལྷག་པར་དུ་ད་བོད་དང་ཧི་མ་ལ་ཡ་དེ་ཚོ་ནང་ལ་ཨ་ནི་ཅིག་གི་གསང་སྔགས་ཀྱི་ཆོས་དར་ཡོད་ཙང་ཨ་ནི་མི་ཤི་ཚར་བའི་གཞུག་གུ་ལ་ཡ་ཐུབ་པ་ཡིན་ན་ཨ་ནི་བླ་མ་འདི་འདྲས་ཞུས་ནས་མི་གྲོངས་འགྲོ་མཁན་དེ་ལ་དབང་བསྐུར་ཁྲུས་ཆོག་བྱེད་ཀྱི་ཡོད་རེད་བ། གལ་ཏེ་དབང་བསྐུར་བྱེད་མ་ཐུབ་པ་ཡིན་ན་ཡང་མ་མཐའ་ཡིན་པའི་མི་གྲོངས་རྣམ་ཤེས་ཕྱི་ལོགས་ལ་ཐོན་ཚར་དུས། ཕྱི་དབུགས་ཆད་ནང་དབུགས་ཆད་རྣམ་ཤེས་ཕྱི་ལ་ཐོན་ཚར་དུས། ཨ་ནི་ད་ཉི་མ་གསུམ་དང་ཕྱེད་ཀ་བཞག་དེ་ནས་ཕ་གི་དུར་ཁྲོད་ལ་ཡར་འཁྱེར་འགྲོ་ཡོང་དུས་མ་འཁྱེར་གོང་ལ་ཨ་ནི་གཟུགས་པོ་དེ་ཚོ་འཁྲུད། ཨ་ནི་རས་དཀར་པོ་གིས་ཨ་ནི་ཕར་གཟུགས་པོ་འཁྲུད། ཨ་ནི་གུར་གུམ་གྱིས་གཟུགས་པོ་བཀྲུས། གཙང་རི་རི་བཟོས། ཨ་ནི་རས་དཀར་པོ་གིས་གཟུགས་པོ་དེ་བསྡམས། ཨ་ནི་འདི་སྒང་དེ་ག་རེ་བྱེད་ཀྱི་ན་ཅིག་བྱས་ནས། འགའ་ཤས་ནི་གྲོངས་དུས་ཙམ་པ་འདུག་གྲོངས་ཡོད་ན་ད་ག་རང་གཟུགས་པོ་བཀྲུས་གཙང་མ་ཞིག་འདུག་བྱེད་ཀྱི་རེད། འགའ་ཤས་ཡང་གྲོངས་ཅིག་གི་ཤི་ནས་ཤི་ཚར་ལ་ཤི་ཚར་ནས་དགའ་རོགས་བྱས་ནས་གཟུགས་པོ་མཁྲེགས་པོ་ཆགས་འགྲོ་འདུག་བ། བྱས་ཙང་གཟུགས་པོ་མཁྲེགས་པོ་མ་ཆགས་གོང་ནས་དེ་ནས་རྐང་ལག་དེ་ཚོ་ཡི་རྡོ་རྗེ་སྐྱིལ་ཀྲུང་བཟོ་གི་ན་རྡོ་རྗེ་སྐྱིལ་ཀྲུང་བཟོས། ཡང་སེང་གེ་ཉལ་སྟབས་རང་ལ་བཞག་གི་ཡིན་པ་ཡིན་ན་ཨ་ནི་རྐང་ལག་ཚོ་མར་བཀྱགས་ཏེ་སེང་གེ་ཉལ་སྟབས་བྱས་ནས་ཨ་ནི་འདུག་བྱས་ནས་ཨ་ནི་རས་བཏུམས་ནས་འཁྱེར་འགྲོ་གི་རེད། ད་གང་ལྟར་རིགས་གཉིས་འདུག་བ། ཕ་གི་བར་དོ་ཐོས་གྲོལ་རང་ལ་བྱས་ན་དང་པོ་འོད་གསལ་ལ་མཉམ་པར་བཞག་པའི་སྐབས་ཡིན་ཚུལ་རྐང་པ་སྐྱིལ་ཀྲུང་རང་བྱས་ནས་ཡོད་པ་རང་བཞག་དེ་ནས་མར་མ་འཁྱེར་གོང་ལ་ཨ་ནི་སེང་གེ་ཉལ་སྟབས་བྱས་ནས་བཞག་ནས་འདུག་འཁྱེར་ཡ་དེ་འདྲ་ཅིག་གསུང་གི་འདུག་བ། ད་གང་ལྟར་རྩ་བའི་བླ་མ་གདན་འདྲེན་ཞུས་ནས་དབང་བསྐུར་ཐུབ་མིན་ལ་མ་ལྟོས་པ་ཁྲུས་ཀྱིས་གཙང་མ་བཟོས་ནས་རོ་བཀྲུ་ཡ་གཅིག་གནང་གི་ཡོད་རེད། ད་དེ་ཡིན་དུས་དེ། རྩ་བའི་བླ་མས་དབང་བསྐུར་ཁྲུས་ཆོག་བྱས། ཉེ་འབྲེལ་ཚོགས་ནས་རོ་ལ་བཟའ་བཏུང་སྟེར། མིང་ནས་འབོད་ཅིང་བྲང་ལ་འཐབ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་22པ། གཉའ་ལག་བཀུག་ནས་དྲན་མེད་ཐག་པས་བསྡོམས། མཐུན་པའི་གྲོགས་ཀྱིས་ཕྱི་མའི་སྐྱེལ་མ་བྱས། འདི་ནང་ལ་བྱས་ན་གཉའ་ལག་བཀུག་ནས་ཟེར་དུས་ཙམ་པ་ཅིག་གི་རྐང་པ་ལག་རྐང་པ་དེ་ཚོ་ཚུར་སྐྱིལ་ཀྲུང་བཟོས། ཨ་ནི་ལག་པ་དེ་ཚོ་བྲེགས་ཏེ་ད་མཉམ་བཞག་བཞག་ཐུབ་ན་བཞག་འདུག་བྱས། གུག་གུག་བྱས་ནས་བཞག་ཨ་ནི་རོ་བསྡམ་གྱི་འདུག་བ། གཉའ་ལག་བཀུག་ནས་དྲན་མེད་ཐག་པས་བསྡོམས། བར་དོ་ཐོས་གྲོལ་ནང་ལ་དང་པོ་འདུག་སེ་ཡོད་ན་ཡང་གཞུག་གུ་མ་སེང་གེ་ཉལ་སྟབས་བཞག་ཡ་ཅིག་གསུང་གི་འདུག་གཉའ་ལག་བཀུག་ནས་དྲན་མེད་ཐག་པས་བསྡོམས། མཐུན་པའི་གྲོགས་ཀྱིས་ཕྱི་མའི་སྐྱེལ་མ་བྱས། འཇམ་པོའི་མལ་ནས་དུར་ས་སྙོག་པའི་ཚེ། དུར་ས་ཟེར་ཡ་དེ་ཕུང་པོ་སྐྲ་ས། ཕུང་པོ་སྐྲ་ས་གི་ད་རོ། རོ་དེ་འདྲའི་གི་ད་མེ་སྲེག་བཏང་ས་དེ་ཚོ་ལ་དུར་ས། འཇམ་པོའི་མལ་ནས་ཟེར་དེ་སོ་སོའི་ནང་ལ་ཉལ་ཆས་དང་དུག་ལོག་དེ་ཚོ་ག་ཚོད་གདན་དེ་ཚོ་འཇམ་པོ་བྱས་ནས་ཡོད་པའི་མལ། མལ་ཟེར་དུས་ཙམ་པ་ཉལ་ས་དེ་རེད་བ། ད་ཉལ་ས་འདི་ནས་ཕར་འཁྱེར་འགྲོ་ནས་དུར་ས་ལ་འཁྱེར་འགྲོ་གི་ཡོད་པ་ཡིན་ཙང་། རོ་སྐྲ་ས་ལ་འཁྱེར་གི་ཡོད་ཙང་འཇམ་པོའི་མལ་ནས་དུར་ས་སྙོག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། 23པ། ཡང་ན་ཕུང་པོ་རི་བོའི་རྩེ་ལ་སྐྱེལ། ཡན་ལག་སུག་བཞི་རྣོན་པོའི་མཚོན་གྱིས་ཕྲ། རྒྱུ་མ་རླུང་སྙིང་ཐང་ལ་འདྲེན་པ་དང་། བྱ་དང་སྤྱང་ཀིའི་བ་ཁྱི་ཟ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་ང་ཚོ་བོད་ལ་ཡ་ལུགས་སྲོལ་གསུམ་ཡོད་ས་བཞི་ཡོད་ས་རེད། ལུགས་སྲོལ་གཅིག་ལ་མི་གྲོངས་ཚར་ན། མི་དེ་གི་རོ་དེ་སྦྱིན་པ་བཏང་ཡ་བྱས་ནས་ཨ་ནི་ཤ་དང་རུས་པ་དེ་གི་དེ་ཚང་མ་ཕར་གཏུབ་ནས། ཨ་ནི་བྱ་ལ་བྱ་རྒོད་ལ་སྦྱིན་པ་བཏང་ཡ། སྤྱང་ཀི་ལ་སྦྱིན་པ་བཏང་ཡ། ཝ་ལ་སྦྱིན་པ་བཏང་དེ་འདྲའི་གི་ཐོག་ནས་བྱ་དང་སྤྱང་ཀི་བ་ཁྱི་ཟ་བའི་ཚེ་སྐྱབས་ལ་བབ་པ་ལ་ཁོང་ལ་དེ་བྱས། 24པ། ཡང་ན་ལབ་དུས་ཙམ་པ་ཡང་འགྲོ་སྟངས་གཅིག་འདི་ཨ་ནི་ཆུ་ནང་ལ་གཡུགས་ནས་ཨ་ནི་ཆུ་ནང་ལ་ཡོད་པའི་སེམས་ཅན་སྲམ་ལ་སོགས་པ་འདི་ཚོ་གིས་ཨ་ནི་སྦྱིན་པ་བཏང་ནས་འདི་ཚོ་གིས་ཟ་ཡ་ལ་སྤྲད་ཀྱི་ཡོད་ས་རེད། ཡང་ན་ཕུང་པོ་སྔོན་མོའི་ཆུ་ལ་བསྐྱུར། ཁྲག་དང་ཆུ་སེར་སྔོན་མོའི་ཆུ་དང་འདྲེས། ཤ་དང་ཚིལ་བུ། ཟ་མཁན་དེ་སུ་རེད་ལབ་ན་ཉ་དང་སྲམ་འདི་ཚོ་གིས་ཟ་གི་རེད། ཉ་སྲམ་ཟ་བའི་ཚེ་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། 25པ། ཡང་ན། ད་ཡང་བྱེད་སྟངས་གསུམ་པ་འདི་ག་རེ་ཟེར་ལབ་ན། ཨ་ནི་ཕུང་པོ་མེ་སྲེག་བཏང་ཡ། ད་མང་ཆེ་བ་མེ་སྲེག་བཏང་གི་འདུག་བ། ཕུང་པོ་མེ་ལ་ཡ་སྲེག་ནས། ཡང་ན་ཕུང་པོ་མེ་ཡི་དཀྱིལ་དུ་བསྲེགས་བྱས། མེ་ཡི་དཀྱིལ་དུ་བསྲེག་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། དེ་དུས་ཡང་སྦྱིན་པ་ག་རེ་བཏང་དགོས་རེད་ལབ་ན། ཤ་རུས་པགས་གསུམ་ཐལ་བའི་ཕུང་པོར་གཏོང་། དྲི་ཟ་ཟེར། ད་ཕུང་པོ་དེ་མེ་སྲེག་བཏང་ཡིན་ཙང་དེའི་དྲི་མ་དེ་དུ་བ་མཉམ་དུ་བྱས་ནས་དྲི་མ་དེ་ཡར་འགྲོ་ཡོང་དུས་ཨ་ནི་མི་མ་ཡིན་དྲི་ཟ་ཟེར་མཁན་གྱི་རིགས་དེ་ཚོ་གྲས་དེ་ཨ་ནི་ད། དེ་ཚོའི་གི་དེ་ནས་ལོངས་སུ་སྤྱོད་ཀྱི་ཡོད་རེད། ང་རང་ཚོ་གསུར་བཏང་གསུར་བཏང་ལབ་དུས་གསུར་བཏང་ཡོང་དུས་གསུར་ལ་ལོངས་སྤྱོད་མཁན་དེ་འདྲ་འདུག་བ། འོ་དེ་ནང་བཞིན་བྱས་ནས། དྲི་ཟ་ཕོ་མོ་རྣམས་ཀྱིས་སྣོམ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར་ནས་གསུམ་བྱས། 26པ། ཡང་ན་ཟེར། ད་ཡང་ན། ད་ད་ལྟ་ང་རང་ཚོ་ཅིག་ག་ཟེར་དགོས་རེད། ཕུང་པོ་དེ་མེ་སྲེག་མ་བཏང་བྱས་ས་ཡི་འོག་ལ་ཡ་སྦས། ས་ཡི་འོག་ལ་སྦས་ནས་སྦྱིན་པ་བཏང་སྟངས་དེ་ག་འདྲས་བཏང་དགོས་ལབ་ན་འབུ་དེ་ཚོ་ལ་ཡ་སྦྱིན་པ་བཏང་དགོས་རེད། དེ་ཡིན་ཙང་ཡང་ན་ཕུང་པོ་ས་ཡི་འོག་ཏུ་སྦས། ཤ་རུས་པགས་གསུམ་རུལ་བའི་དྲི་མར་སོང་། བཟང་ངན་དེ་སུས་ཟ་གི་རེད། འབུ་དང་གྲོག་མོ་སྦྲང་བུས་འཇིབ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཞིང་འཕགས་མཆོག་སྤྱན་རས་གཟིགས། ད་དངོས་གནས་བྱས་ན་འདི་ཚོ་ཡག་པོ་རེད། ག་ས་རེད། རྐྱེན་ངན་གྲོགས་ཤར་ལབ་པ་ནང་བཞིན། སོ་སོ་གྲོངས་ཚར་བའི་གཞུག་གུ་ལ་མ་གྲོངས་གོང་ནས་སོ་སོས་ཕར་ལབ། སོ་སོ་ག་རེ་ཉམས་ལེན་བྱེད་འདོད་འདུག་འདི་བཞི་གི་ནང་ནས། ཨོ་དེ་ལབ་ནས་ད་ཅིག་གི་བྱ་དང་དེ་ཚོ་ལ་ཡ་སྦྱིན་པ་བཏང་འདོད་ཡོད་ན་ངའི་ཕུང་པོ་དེ་ཨ་ནི་གཏུབ་བྱས་སྦྱིན་པ་བཏང་། ད་ཡང་ཅིག་གི་ཉ་དང་སྲམ་འདི་ཚོ་ལ་སྦྱིན་པ་བཏང་ཉན་འདོད་ན་ཆུ་ནང་ལ་གཡུགས། དེ་ནས་ཡང་ཅིག་སོ་སོའི་ངོས་ནས་ད་ལྟ་དེ་དྲི་ཟ་ཕོ་མོ་འདི་ཚོ་ལ་སྦྱིན་པ་བཏང་ཉན་འདོད་ན་མེ་སྲེག་བཏང་། དེ་ནས་བའི་འབུ་དང་གྲོག་མ་སྦྲང་བུ་འདི་ཚོ་ལ་ཡ་སྦྱིན་པ་བཏང་གི་ཡིན་པ་ཡིན་ན་ཨ་ནི་ས་འོག་ལ་སྦས་ཤོག་ཅེས་འདུག་ལབ་པ་ཡིན་ན་ཨ་ནི་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། སོ་སོ་ཤི་འགྲོ་གི་ཡོད་རེད། སོ་སོའི་རོ་དེ་ཡང་འཕྲོ་བརླག་མ་འགྲོ་བ་གཞན་ལ་ཡ་སེམས་ཅན་གཞན་ལ་ཡ་སྦྱིན་པ་ཆགས་འགྲོ་གི་ཡོད་རེད། རེད་སོང་བ། འོ་ད་འདི་བཞི་ག་རེ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། འཁོར་བ་ནས་སྒྲོལ་ཞིང་འཕགས་མཆོག་སྤྱན་རས། མང་པོ་ཅིག་གིས་སྦྱིན་པ་དེ་དྲན་གསོ་དྲན་གི་མི་འདུག་བ། སོ་སོ་ཤི་དུས་ཤི་གི་ཡིན་བསམ་པ་མ་གཏོགས་ཤི་ནས་ཨ་ནི་གཅིག་གཅིག་གཅིག་བྱས་ཀྱི་སྦྱིན་པ་བཏང་དེ་དྲན་གི་མི་འདུག་བ། བྱས་ཙང་དངོས་གནས་བྱས་ན་མ་ཤི་གོང་ནས་སོ་སོའི་ངོས་ནས་དེ་འདྲའི་བསམ་བཏང་ན་ཨ་ནི་བས་ཤི་བའི་སྐབས་ལ་སྒོམ་རྒྱག་ཡ་དེ་ཚོ་བརྒྱབ། ཤི་བའི་རྗེས་སུ་གཟུགས་པོ་དེ་ཚོ་ཡང་འཕྲོ་བརླག་མ་འགྲོ་བ། གཞན་ལ་ཡང་སྦྱིན་པ་ཆགས་འགྲོ་ཡ་ཡག་པོ་འདུག་བ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཞིང་འཕགས་མཆོག་སྤྱན་རས་གཟིགས། ད་27པ། བསགས་པའི་ནོར་ནི་སུས་ཐོབ་བར་ཤ་རྒྱབ། ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་། གཤིན་རྗེའི་གཤེད་མས་ཁྲིམས་རར་ཁྲིད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཞིང་སྤྱན་རས་གཟིགས། ད་འདི་སྡུག་ཅག་ཞེ་པོ་ཅིག་འདུག་རེད་བ། ཕ་མ་ཡིན་ན་ག་རེ་ཡིན་ན་འདི་དེ་གྲོངས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེའི་གཞུག་གུ་ལ་དེའི་རྒྱུ་ནོར་འདི་ཚོ་གི་ཆེད་དུ་ཨ་ནི་སྤུན་ཀྱག་ནང་ཕན་ཚུན་སྤུ་གུ་ནང་ཕན་ཚུན་ཨ་ནི་ངོ་ཤེས་ནང་ཕན་ཚུན་དེ་འདྲ་འཁྲུག་པ་རྒྱག་ཡ་ཞིག་འདུག་བ། ད་དེ་དཔེ་མ་སྲིད་ཀྱི་སྡུག་ཅག་ཡོད་རེད། བྱས་ཙང་འདི་ཡིན་དུས་བསགས་པའི་ནོར་ནི་སུས་ཐོབ་བར་ཤ་རྒྱབ་གསུང་ཡ་དེ་རེད། ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་ཟེར་དུས་ཙམ་པ། ད་ནོར་གྱི་ཆེད་དུ་མི་ཚེ་གཅིག་ལ་དཀའ་ལས་བརྒྱབ་པའི་སྡིག་པ་དེ་སོ་སོས་འཁྱེར་དགོས་རེད་བ། འདི་འདྲ་ཡིན་པ་ཡིན་དུས། མི་ཚེ་གཅིག་གི་ནང་ལ་པེ་ཤག་རྐྱང་རྐྱང་པེ་ཤག་རྐྱང་རྐྱང་ཟེར་བསམ་བློ་མ་བཏང་ཟེར། རེད་བ། ཚེ་འདི་དང་ཕྱི་མ་སྐྱེ་བ་ནས་སྐྱེ་བ་ལ་ཡ་ག་ལྟར་མ་ཤི་བ་བྱས་ནས་མ་ཤི་བ་ཟེར་བ་རེད། ད་སྐྱེ་བ་ནས་སྐྱེ་བ་ལ་ཡ་ཁ་སང་ལབ་པ་ནང་བཞིན། གཟུགས་པོ་གཅིག་མེད་པ་ཆགས་ན་ཡང་གཟུགས་པོ་གཞན་དག་ལེན། གཟུགས་པོ་གཅིག་མེད་ན་གཟུགས་པོ་གཞན་དག་ལེན། ཐོག་མཐའ་མེད་པའི་སེམས་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ང་ཡི་གདགས་གཞི་མཐར་ཐུག་དེ་ནི་འགྲོ་བསྡད་ཀྱི་ཡོད་རེད། སྐྱེ་བ་ནས་སྐྱེ་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་སྐྱེ་བ་སྔ་ཕྱི་བར་གསུམ་དུ་སོ་སོ་འགྲོ་དགོས་དུས་དེའི་སྐབས་ལ་ཡ་བདེ་བ་མྱོང་ཡ་དང་སྡུག་བསྔལ་མྱོང་ཡ་གཉིས་ཡོད་རེད། དེ་འདྲ་ཡིན་ཙང་དེའི་སྐབས་ལ་སྡུག་བསྔལ་མ་མྱོང་བ་བདེ་བ་མྱོང་ཡ་གི་ཆེད་དུ་ཚེ་འདི་ཕྱི་གཉིས་ལ་ཕན་པའི་ཆོས་ཡག་པོ་ཅིག་ཐོས་བསམ་སྒོམ་པ་བྱས་ནས་བག་ཆགས་བཞག་ནས་དགེ་བའི་སྟོབས་བསགས་འགྲོ་ཐུབ་ན་ཡག་པོ་ཡོད་རེད། པེ་ཤག་རྐྱང་རྐྱང་ལ་བསམ་བློ་བཏང་བསྡད་ཡིན་ན་དེ་སྡུག་ཅག་ཅིག་ཡོད་རེད་ད། ག་ཟེར་ན་སྐྱེ་བ་འབུམ་ཕྲག་མང་པོ་ནས་འདོད་ཆགས་ལ་གོམས། དེའི་སྒང་ལ་ཨ་ནི་ཚེ་འདི་ལ་ཡ་རྦད་དེ་ནོར་རྐྱང་རྐྱང་ལ་ཆགས་པ་སྐྱེ། འདུག་ཟེར་འགྲོ་ཡོང་དུས་ཨ་ནི་དཔེ་འདི་ཡོད་རེད། ད་དུང་ངས་ཡང་འདི་སྐད་ཆ་གོ་ཡ་འགའ་ཤས་ལ་ལོ་གཞོན་པ་འགའ་ཤས་ཨ་ནི་ཅིག་ད་པེ་ཤག་བསགས་དགོས་འདུག་ད་ཟེར། ག་རེ་བྱས་ནས་ཟེར་ན་པེ་ཤག་མ་བསགས་པེ་ཤག་དེ་མ་བསགས་ན་དེ་ནི་ཆང་ས་རྒྱག་དུས་ཙམ་པ། ཨ་ནི་ཆང་ས་རྒྱག་དུས་སྐད་ཆ་ཆང་ས་རྒྱག་ཡ་གི་སྐད་ཆ་བཤད་འོང་དུས། ད་ང་ཁྱོད་ལ་དགའ་གི་འདུག་ད་ང་ཁྱོད་རང་ཆང་ས་རྒྱག་ཡ་ཟེར་དུས་ཨ་ནི་ཁྱོད་རང་ལ་ནོར་ཡོད་པས་དྲི་བ་བཏང་གི་ཟེར་དུས་དང་པོ་ཁོ་རང་ནས་པེ་ཤག་ག་ཚོད་ཡོད་ཟེར། ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་ཡིན་པས་མིན་པས་ཟེར། ཨ་ནི་ཁྱེད་རང་གི་ནང་མི་དེ་ག་འདྲས་རེད། ཨ་ནི་སྤོ་བོ་ག་འདྲས་རེད། སྤོ་བོའི་སྤོ་བོ་ག་འདྲས་རེད། འདི་ནི་མ་ཚང་མ་རྩད་གཅོད་བཏང་ཟེར། སྐྱེ་བ་སྔ་ཕྱི་གི་རྩད་གཅོད་དང་དགེ་སྡིག་གི་རྩད་གཅོད་འདི་བཅད་ཡོད་མ་རེད། ད་དེ་ཁ་ཐུག་ཁོ་རང་དེ་རེད་ད། བྱས་ཙང་དེ་ནི་འདི་ནི་མ་ཅིག་བྱས་ནི་ནོར་ཡང་མེད་ཕྱི་རྒྱལ་འགྲོ་གི་མ་རེད་ལབ་ན་ད་ངས་ཁྱེད་རང་མཉམ་དུ་ཆང་ས་རྒྱབ་ཐུབ་ས་མ་རེད་ཟེར་ད། ཨ་ཡ་ད་འདི་འདྲས་འདི་འདྲས། དཔེ་མ་སྲིད་ད་དཔེ་དུས་ཚོད་ག་བ་སླེབས་ཡོད་ར། དངོས་གནས་དྲང་གནས་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད། ད་དེ་འདྲ་དེ་འདྲ་རེད་ཡ་ད། ད་འདི་ལས་སྤྱང་པོ་བྱས་ནས་ད་ལྟ་འདིར་ཕེབས་མཁན་ཚོ་གི་ཆོས་ལ་དད་པ་ཅིག་ཡོད་ཙང་ཕེབས་ཀྱི་ཡོད་ཙང་། དངོས་གནས་དྲང་གནས་མི་ཚེ་གི་སྙིང་པོ་དེ་ནོར་མ་རེད་ད། མི་ཚེ་གི་སྙིང་པོ་དེ་ཆོས་རེད་ད་ཟེར་ཅིག་གི་སྒང་ནས། ཚེ་རབས་ནས་ཚེ་རབས་སྡུག་བསྔལ་མེད་པ་ཅིག་དང་ཚེ་རབས་ནས་ཚེ་རབས་བདེ་སྐྱིད་ལ་ཡང་འགྲོ་ཐུབ་ཡ་ཅིག་གི་ཤུགས་སྐྱོན་དགོས་རེད། ཨ་ནི་དངོས་གནས་ཕོ་ཁྱོ་ག་ཟེར་ན་དེ་རེད། དེ་མ་ལབ་པ་བྱས་ནས་ཚེ་འདི་རྐྱང་རྐྱང་དུས་ཚོད་ཐུང་ཐུང་ཅིག་གི་བདེ་སྐྱིད་རྐྱང་རྐྱང་ཅིག་ལ་མགོ་འཁོར་ན་དེ་རྒྱང་འཕེན་པ་ཟེར་མཁན་དེ་རེད། རྒྱང་འཕེན་པ། རྒྱང་འཕེན་གྱི་ལྟ་བ་ཡོད་མཁན་དེ་ཚོ་ཨེ་འདྲས་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཚེ་འདི་རྐྱང་རྐྱང་ལ་ཁྱེད་རང་བདེ་བ་ཅིག་སྒྲུབ་ཐུབ་ན་ཁེ་བཟང་རེད། ལབ་བྱས། ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད་བ། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འོ་ད་འདི་ཅིག་ཞུས་པ་ཡིན། ད་འདི་ནས་མར་འགྲོ་ན། དངོས་གནས་བྱས་ན་ཞུ་ཡ་མང་པོ་ཅིག་འདུག་སྟེ་ད་ཨ་ལེ་དེ་བཞག་ཞུ། འདི་ཚར་རོགས་བྱེད་ཀྱི་མི་འདུག་བ། ད་དེ་ནས་དེ་ཞུ་དེ་ག་བ་ཕྱིན་སོང་ད། འོ་དེ་རེད། བསགས་པའི་ནོར་ནི་བསོད་སྟོབས་འབའ་ཞིག་ཀྱང་། ནོར་གཅིག་བསགས་པའི་སྡིག་པ་རང་ལ་ཡོང་། གཤིན་རྗེ་གཤེད་མས་ཁྲིམས་རར་ཁྲིད་པའི་ཚེ། སྐྱབས་ལ་བབ་པ་བླ་མ་ཁོ་བོ་ནི། འཕགས་མཆོག་སྤྱན་རས་གཟིགས། 28པ། ངན་སོང་གསུམ་གྱི་གཡང་སར་ལྷུང་བའི་ཚེ། རྣམ་ཤེས་གཏད་མེད་བྱ་སྒྲོ་རླུང་ཁྱེར་འདྲ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ངན་སོང་གསུམ་ལ་ལ། ད་འདི་ཚོ་མར་སྐྱེས་ཡོང་དུས་རང་གི་རྣམ་ཤེས་དེ་གཏན་མེད་པ། བྱ་སྒྲོ་རླུང་གིས་ཁྱེར་བ་ནང་བཞིན་རེད་ལ། ད་དབང་མེད་བར་དོའི་འཕྲང་ལ་ཁྲིད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། 29པ། ད་དངོས་གནས་ང་ཚོའི་མི་ཚེའི་འགྲོ་སྟངས་འདི་དེ་འདྲའི་འདྲ་པོ་ཞིག་འདུག་ལབ་པ་རེད་ད། ཚེ་སྟོད་འདི་ནི་སྙོམས་ལས་ངང་དུ་སོང་། ད་མི་ཚེ་གཅིག་ལ་ཚེ་སྟོད་ཚེ་བར་ཚེ་སྨད་ཟེར་ནས་གསུམ་ཡོད་རེད། ད་འདི་ལ་སྟོད་སྨད་གཉིས་ལ་སྦྱར་འདུག་བ། ཚེ་སྟོད་ཚེ་སྨད་གཉིས། ད་ལོ་80བསྡད་ན་ལོ་40ཡན་ཆད་40མན་ཆད། ལོ་100བསྡད་ན་50ཡན་ཆད་50མན་ཆད། ལོ་60མ་བསྡད་ན་30ཡན་ཆད་30མན་ཆད། ད་ཆ་བགོས་ནས། ཚེ་སྟོད་འདི་ནི་སྙོམས་ལས་ངང་ལ་སོང་། ད་ཚེ་སྟོད་འདི་ལ་ད་བྱིས་པའི་ཨ་མའི་ཁོག་པ་ནང་ཡོད་དུས་ནི་ཆོས་གང་དྲན། མར་སྐྱེས་ཚར་ལ་ནི་བྱིས་པའི་དུས་སུ་རྩེད་མོ་རྩེ་བ་རེད་བ། ཆོས་གང་དྲན་གྱི་མ་རེད་བ། ད་གཞོན་ནུའི་དུས་སུ་ནི་ཡང་ཕོ་མོ་གཉིས་ཆགས། ཨ་ནི་འཇིག་རྟེན་གྱི་པའི་འདོད་ཡོན་ལ་ཡང་ཆགས་ནས་ཡང་ཆོས་ཡག་པོ་ཅིག་དྲན་རོགས་བྱེད་ཀྱི་མི་འདུག་བ། ད་དེ་ནས་གཞོན་ནུ་ཚར་ནས་དར་མ་ད་ལོ་གང་ལྟར་40ཡས་ནས་ཨ་ནི་ད་ཆོས་ཅིག་དྲན་ན་ད་དྲན་པ་རེད། ད་འདི་ལ་ཡང་དྲན་ཁག་པོ་ཡོད་རེད། ནང་གི་འགན་ཡོངས་རྫོགས་འཁྱེར་དགོས་འདུག་ཟ་ག་བྱེད་ཀྱི་རེད་པ་ད། ད་འདི་ནས་ཆོས་དྲན་ཡ་དེ་དྲན་པའི་དབང་དུ་བཏང་ན་རྒས་པའི་སྐབས་རེད། རྒས་པའི་སྐབས་ལ་ཆོས་དེ་དྲན་ཡོང་དུས་འོ་ད་གཟུགས་པོ་གིས་མ་འདང་། ལུས་ཀྱི་ནུས་པ་སེམས་ཀྱི་ནུས་པ་ངག་གི་ནུས་པ་གསུམ་གྱིས་མ་འདང་དུས་ཨ་ཁ་ཁ་ཟེར་ཡ་ཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཚེ་སྟོད་འདི་ནི་སྙོམས་ལས་ངང་ལ་སོང་། ཚེ་སྨད་འདི་ལ་ལེ་ལོ་མི་བྱེད་ཅིང་། ཚེ་དང་སྒྲུབ་པ་མཉམ་པས་གཞན་གཅེས་ཤོག་ཟེར་ནས་ད། གང་ཐུབ་ཅི་ཐུབ་ཀྱིས་སོ་སོའི་མི་ཚེ་ལྷག་མ་དེ། རང་གི་མི་ཚེ་འདི་དང་ཆོས་ཀྱི་སྒྲུབ་པ་ཉམས་ལེན་གཉིས་མཉམ་དུ་བྱས་ནས་འགྲོ་ཐུབ་པ་ཅིག་འོ་དེ་ཡོང་བ་ཤོག་གཞན་གཅེས་ཤོག་ཟེར་དུས་ཐག་བཅད་པ། གཞན་གཅེས་ཞེས་པ་ནི་སེམས་ཀྱི་ཐོག་ནས་ཐག་བཅད། ད་ངའི་མི་ཚེ་ལྷག་མ་དེ་འཕྲོ་བརླག་བཏང་གི་མེད་ད། མི་ཚེ་ལྷག་མ་དེ་ཆོས་དང་མཉམ་དུ་བྱས་ནས་ཆོས་ཉམས་ལེན་དང་མཉམ་དུ་བྱས་ནས་བྱེད་ཀྱི་ཡིན་ཟེར་ད་ཐག་བཅད་ཟེར། ཐག་བཅད་ཐུབ་ལ་མ་ཐུབ་ལ་ཅིག་ཐེ་ཚོམ་འདྲ་ཟ་དེ་འདྲ་མ་བྱེད། ཐག་བཅད་ཤོག་ཟེར་ཅིག་མཁྱེན་སོང་བ། ད་ང་རང་ཚོ་བླ་མ་སློབ་མའི་འབྲེལ་བ་ཡོད་མཁན་ནི་ངས་ལབ་ཐུབ་རེད་བ། ད་ཐག་བཅད་མ་ཐུབ་རེད་བ། ད་གཞན་དག་ཡིན་ད་བཅད་རོགས་བྱེད་ཟེར་འབོད་སྐུལ་ཞུ་དགོས་རེད་བ། དངོས་གནས་ཡིན་ད་རེད་བ། བྱམས་དང་བརྩེ་བ་སྙིང་རྗེ་གི་ཐོག་ནས་བལྟས་ཡོང་དུས་དཔེ་ངའི་སེམས་ནང་ལ་འདྲ་མི་འདྲ་དྲན་གྱི་འདུག་ད། སོ་སོ་གི་ད་ཆོས་འབྲེལ་ཡོད་པའི་སློབ་མ་འདིས་གཙོ་བོར་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་གི་གནས་སྟངས་ལ་བསམ་བློ་བཏང་དུས་སེམས་པ་ཞེ་པོ་ཅིག་སྐྱོ་གི་འདུག་བ། ཅིག་བྱེད་འོང་བསམ་པ་ཡིན་ན་ཡང་ནི་ཁག་པོ་ཞེ་པོ་རེད་ཤག་དཔེ་མ་སྲིད་ཁག་པོ་རེད་ཤག་སོ་སོའི་ངོས་ནས་བཤད་ཞེ་པོ་བྱེད་ཐུབ་ས་རེད། ཡང་ཁྱོད་འདིར་ཤོག་ངས་ཆོས་སྤྲད་དགོས། ངས་གདམས་ངག་སྤྲད་དགོས། ངས་ལམ་བསྟན་དགོས། དེ་ལབ་དུས་ཙམ་པ། ཡག་ཉེས་ཅིག་མིས་བསམ་བློ་ཡག་པོ་བཏང་མཁན་ཅིག་ཡིན་ན། དངོས་གནས་དྲང་གནས་རྒན་དེ་ཡག་ག་ལ་ཐུགས་སེམས་བཟང་ནས་ངའི་ཆེད་དུ་དེ་འདྲས་བསམ་བློ་བཏང་ནས་ང་ལ་འདི་ཟེར་གི་འདུག་ཟེར་རོ། ད་ཡང་འདི་མེད་མཁན་ཅིག་ཡིན་པ་ཡིན་ན། འོ་ད་མི་ཚང་མ་ལྐུགས་འགྲོ་གི་འདུག་ཁོ་ལ་ནོར་དགོས་ཀྱི་ཡོད་ས་རེད། ད་གཏམ་དགོས་ཀྱི་ཡོད་ས་རེད། ད་ཅི་ཅི་དགོས་ཀྱི་ཡོད་ས་རེད་ཟེར་ནས་ལན་ཡོང་སྲིད་ཀྱི་རེད་བ། ངས་ཕེས་བུག་ནང་ལ་གཅིག་གིས། ངས་ད་ཧ་གོ་ནས་ད་དགེ་ཕྲུག་ཚོ་ལྟ་གི་རེད། གཅིག་གིས་བྲིས་བཞག་ས་མེད། བིས་ནེས་བྲིས་བཞག་ས། ད་འདི་འདྲ་རེད་ད། རེད་བ། ངས་དང་བླངས་ཀྱི་ཐོག་ནས་དགེ་རྒན་ཞབས་ཕྱི་ཞུ་ཡས་ནས་མཚན་ཉིད་གྲྭ་ཚང་གཅིག་པོ་གཅིག་ལ་ལོ་20་ཞབས་ཕྱི་ཞུས་རེད་བ། གླ་སྒོར་མོ་གཅིག་མ་ལེན་ནས། རེད་བ། བིས་ནེས་ཡིན་ན་ད་འདི་དུས་ནས་གླ་དང་པོ་ནས་ལེན་ཚར་རེད། ད་དུང་མཚན་ཉིད་གྲྭ་ཚང་ལ་ག་བ་བསྡད་ཀྱི་རེད། མཚན་ཉིད་གྲྭ་ཚང་བསྡད་ན་ཁྲི་གཅིག་ལྷག་ཙམ་མ་གཏོགས་རག་གི་མ་རེད་བ། རྒྱ་སྒོར་མོ། གལ་ཏེ་རྒྱ་གར་ནང་ལ་ཝཱ་ར་ཎ་སི་སྡེ་པ་ཅིག་དགེ་རྒན་འགྲོ་བ་ཡིན་ན་མཐོ་སློབ་ལ། དེ་ལས་མང་ང་རག་གི་རེད། ད་ལྟ་འདྲ་བོ་གལ་ཏེ་ང་འགྲོ་བ་ཡིན་ན་100000་ལྷག་ཙམ་རག་གི་རེད་ད། ད་འདི་ཡང་རྒྱ་གར་རེད་བ། སྤྱང་པོ་ཡོད་སྤྱང་པོ་ཡོད་མདོག་མདོག་བྱས་ནས་ཨ་ནི་ཨ་རི་སྡེ་པ་རྒྱུགས་ན་དེ་ལས་མང་ང་རག་གི་རེད། ད་དུང་ཨ་རི་ལ་འགྲོ་བ་ལས་ཐའེ་ཝན་ལ་འགྲོ་ན་མང་ང་ཡོད་རེད། ཐའེ་ཝན་ལ་འགྲོ་བ་ལས་ད་ལྟ་ཆ་བཞག་ན་པེ་ཤག་རག་སོང་ན་རྒྱ་ནག་ལ་འགྲོ་ན་མང་ང་ཡོད་རེད། རྒྱ་ནག་དཔལ་འབྱོར་ཞེ་པོ་ཆགས། རྨོངས་དད་ཞེ་པོ་འདུག་ཞེ་པོ་ཅིག་ཕུལ་བཞག་གི་འདུག་བླ་མ་ལ་ཡང་དངུལ། རོགས་ཚོས་པེ་ཤག་བསམ་བློ་བཏང་མཁན་ཅིག་ཡིན་ན་ད་ག་པར་འགྲོ་འགྲོ་རེད་ད་ཡིན་རེད། ད་ལྷག་པར་དུ་སོ་སོ་ལ་ཡང་འདི་ག་ཅིག་ཡོད་པ་ཡིན་ན། མདོ་སྔགས་ཀྱི་ཆོས་བཤད་ཡས་ཅིག་ཡོད་པ་ཡིན་ན། ད་དུང་མིང་ཏོག་ཙམ་ཡོད་ན་ཚར་རེད་ད། ཞེ་པོ་བྱས་ཡོད་རེད་བ། ཨོ་དེ་འདྲ་དེ་འདྲ་འདུག་ཡིན་ནའི་བློ་ཕམ་ད་གང་ཡང་མི་འདུག་ག་ཚོད་དེ་ལ་རྣམ་རྟོག་གང་ཡང་ཡོད་མ་རེད། སོ་སོ་གི་བློ་སྦྱོང་ནང་ལ་ཡང་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་ཡས་ཀྱི་གདེང་ཚོད་དེ་སོ་སོ་ལ་ཡོད་པ་ཡིན་དུས་དེ་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ཅིག་བྱེད་དགོས་བསམ་ན་ཡང་ཅིག་སྐད་བཏང་ན་ཡང་ཁག་པོ་འདྲ་བ་ཞིག་ད་ཡང་སྐད་མ་བཏང་བཞག་ནས་ཁོ་རང་ཁོ་རང་རིག་བསམ་བློ་ར་ཅིག་འཁོར་ནས་ཆོས་ཅིག་བྱེད་དགོས། ད་དེ་ལ་བླ་མ་ཅིག་དགོས་ས་རེད། གདམས་ངག་ཅིག་དགོས་ས་རེད། དེ་སུ་ལ་འདུག་བལྟས་ནས་བྱས་ཡང་ཅིག་ཁོ་རང་གི་ཚུལ་གྱིས་ལབ་རོགས་བྱས་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ཡང་འདི་དྲན་ཐུབ་མ་ཐུབ་སྣ་ཚོགས་རེད་དོ། ད་དྲན་ཐུབ་མཁན་ཅིག་གིས་ལབ་པ་ཡིན་པ་ཡིན་ན་ཡང་མཇུག་སྐྱོང་མ་སྐྱོང་འདི་ཐེ་ཚོམ་རེད་དོ། རེད་དོ། དེང་སང་དུས་ཚོད་འདི་ཏོག་ཙམ་ཅིག་གི་འདི་རེད་ཤག་ད་བྱམས་དང་བརྩེ་བའི་ཐོག་ནས་བལྟས་ན་ཁ་སང་ཞུ་བ་ནང་བཞིན་མི་ཚེ་གཅིག་ལ་ཡང་ཆོས་ཡག་པོ་ཅིག་ཐོས་བསམ་སྒོམ་པ་གནད་དུ་སྨིན་པ་ཅིག་བྱས། ཡང་ཐོས་བསམ་སྒོམ་པ་བྱེད་ག་འགྲོ་ཡོང་དུས་ཙམ་པ་ཅིག་ཆོ་ག་ཕྱག་ལེན་དེ་འདྲའི་ལ་མགོ་མ་འཁོར་བ་བྱས། བླ་མ་སྤྱན་རས་གཟིགས་ཀྱི་ལོ་90་ཐམ་པ་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཡང་ཆོས་བྱེད་སྟངས་ཀྱི་བསླབ་བྱ་ཅིག་ཡོད་རེད། ཆོས་བྱས་ན་འདུག་སེ་བྱས་ཟེར་ནས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་སྟངས་ཡག་པོ་ཅིག་གསུངས་ཡོད། འོ་དེ་སྒང་ལ་གོམ་པ་རྒྱག་ད་འདི་སྒང་ལ་གོམ་པ་རྒྱག་དུས་དེ་འདྲའི་གི་ཆོས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་ཡོང་དུས་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གནང་ཐུབ་མཁན་གྱི་བླ་མ་མཚན་ལྡན་ཅིག་སུ་འདུག་དེ་ཡང་མདོ་སྔགས་ཡོངས་རྫོགས་ཁྲིད་ཐུབ་མཁན་ཅིག་སུ་འདུག་འོ་དེ་བཙལ། དེ་འདྲའི་འཚོལ་ག་འགྲོ་ཡོང་དུས་གཏམ་སྙན་གྲགས་དེ་འདྲའི་ལ་མ་ལྟ། ཨ་ནི་ཅིག་མཐོ་གོ་ས་ལ་མ་ལྟ། ང་ཚོ་མང་པོ་ཅིག་སྤྱིར་བཏང་ད་བླ་མ་ཆེན་པོ་ཚང་མ་ཡག་པོ་རེད། ཡིན་ན་མི་མང་སོ་སོ་གི་གནས་བབ་ལ་བལྟ་དགོས་རེད་བ། དེ་ད་ལམ་སང་བླ་མ་ཆེན་པོ་དང་མིང་ཆེན་པོ་དང་ཨེ་འདྲ་ལ་རྒྱུགས་འགྲོ། བླ་མ་དེ་ལ་བལྟས་གདམས་ངག་དེ་ཅིག་དབང་ར་ག་རེ་ནས་ཞུས། ད་དེ་དང་འབྲེལ་བའི་ལུང་ཁྲིད་མན་ངག་བྱིན་རླབས་བཀའ་འདྲི་བཀའ་སློབ་དེ་ཞུ་དགོས་ཟེར་དུས་ཡང་དུས་ཚོད་རག་གི་མི་འདུག་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། བྱས་ཙང་བླ་མ་ཚོ་དང་འདི་ཚོ་ལ་ཞུ་དགོས་རེད་དེ། ཡང་དེ་དང་མཉམ་དུ་ཆ་ཚང་ཅིག་སོ་སོའི་ངོས་ནས་དྲི་བ་དྲིས་ལན་དང་བཅས་པ་ཞུ་ས་ཡོད་པ། མན་ངག་དང་བཅས་པ་འདི་འདྲ་ཅིག་ཡང་བསམ་བློ་བཏང་དགོས་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་ང་རང་ཚོ་ཅིག་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་ཆེན་པོ་རྩ་ནས་དབང་ལུང་ཁྲིད་གསུམ་ཡང་ཞུས། དེ་དང་མཉམ་དུ་ད་སོ་སོའི་གི་ད་ཉིན་རེ་ཉིན་རེ་ནས་སོ་ད་ང་དངོས་གནས་ཆོས་ཡག་པོ་བྱེད་ཀྱི་དེ་དུས་ཙམ་པ་ང་ལ་ལུང་འདི་དགོས་རེད། ཁྲིད་འདི་དགོས་རེད། མན་ངག་འདི་དགོས་རེད། ལྷག་པར་དུ་ཡང་མྱོང་ཁྲིད་ཟེར་ལ་དོ་སྣང་སྤྲད་པ་རེད། ང་ལ་མདོ་སྔགས་ཀྱི་ལམ་གྱི་མྱོང་ཁྲིད་འདི་ང་ལ་དགོས་རེད་ད། མྱོང་ཁྲིད་འདི་ཞུ་བའི་སྐབས་ལ་ང་ཡང་ནས་ཡང་དུ་བཅར་དགོས་རེད། ཁོང་གིས་ཡང་ནས་ཡང་དུ་ང་ལ་དུས་ཚོད་གནང་དགོས་རེད། དེ་ནས་ང་ལ་དོགས་པ་འདི་འདྲ་ཡོད་དུས་དོགས་པ་ཡར་ཞུ། དོགས་པ་དེ་ལ་ལན་མར་ཞུ། ཏོག་ཙམ་ནས་དངོས་གནས་དྲང་གནས་པ་ལུགས་དང་མཐུན་པའི་ཐོག་ནས་ཅིག་སློབ་སྦྱོང་ཁ་སང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ན་འདྲ་འདྲའི་ནང་དང་མི་འདྲ་བ་ཆགས་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ཚོ་དགོངས་བཞེས་གནང་ནས་ད་ལྟ་རང་རེད། ད་ཡང་ངས་མང་པོ་ཞུས་ན་དུས་ཚོད་འདང་སོང་། འཁོར་བ་ནས་གྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ད་འདི་ཡན་ཆད་ཀྱི་སྐྱབས་ཐུགས་རྗེ་མ་གྲུབ་ཟིན་ད།